རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་མར་པ་མི་ལ། ཆེན་ཆེན་སྒམ་པོ་པ། དུས་གསུམ་ཤེས་བྱ་ཀུན་མཁྱེན་ཀརྨ་པ། ཆེན་ཆེན་ཆོས་ཀྱི་རྗེ་འཕགས་མཛད་རྣམས་དང་། སྙན་དང་སྒྲ་མི་སྙན་གྱི་དང་། རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་། བདེ་ཆེན་པདྨ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། ས་ གཞི་ཕན་ཆད། ད་དེ་ནས་ཅི། དོན་གསུམ་པ་ལས་བདག་གིར་བྱ་བ་ཞེས་བྱ་བ་ནས། ལས་རང་གིས་བྱས་པའི་འབྲས་བུ་རང་འབྲས་བུ་ལ་རང་སྤྱོད་པ་སྟེ། བྱེད་པ་པོ་ཟིན་པའི་ཕུང་པོ་ཉིད་ལ་སྨིན་གྱི་གཞན་ལ་མི་སྨིན་པའོ། དེ་ལྟར་ཡང་མངོན་པ་ཀུན་ལས་བཏུས་པ་ལས། དེ་ལྟར་ཡང་མངོན་པ་ཀུན་ལས་བཏུས་པ་ལས་ལས་བདག་གིར་བྱ་བ་ཇི་ལྟ་བུ་ཞེ་ན། རང་གིས་བྱས་པའི་ལས་ཀྱི་རྣམ་པར་སྨིན་པ་མྱོང་བའི་ཕྱིར་ཏེ། གཞན་དག་དང་ཐུན་མོང་མ་ཡིན་པ་དེ་ནི་བདག་གི་ཞེས་བྱའོ་ཞེས་གསུངས་སོ། དེ་ལྟར་མ་ཡིན་ན་ལས་བྱས་པ་ཆུད་ཟོས་པ་དང་། མ་བྱས་པ་དང་འདྲ་བའི་ཉེས་པར་འགྱུར་རོ། དེས་ན་མདོ་ལས་ཀྱང་། ལྷས་བྱིན་ཉིད་ཀྱིས་བྱས་པའི་ལས་ནི་ས་དང་ཆུ་ལ་སོགས་པ་ལ་མི་སྨིན་གྱི། དེ་ཉིད་ཀྱིས་ཟིན་པའི་ཕུང་པོ་དང་སྐྱེ་མཆེད་འབའ་ཞིག་ལ་སྨིན་པར་འགྱུར་ཏེ། གཞན་སུ་ཞིག་ལ་སྨིན་པར་འགྱུར་ཞེས་གསུངས་སོ། དོན་བཞི་པ་ལ་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཞེས་བྱ་བ་ནི་ལས་དགེ་སྡིག་བྱས་པའི་འབྲས་བུ་བདེ་སྡུག་མི་འཁྲུལ་བར་མྱོང་བ་སྟེ། དགེ་བའི་ལས་བསགས་པའི་འབྲས་བུ་བདེ་བ་མྱོང་ཞིང་། སྡིག་པའི་ལས་བསགས་པའི་འབྲས་བུ་སྡུག་བསྔལ་མྱོང་བའོ། དེ་ལྟར་ཡང་མངོན་པ་ཀུན་ལས་བཏུས་པ་ལས། ཇི་ལྟར་ན་ལས་ཀྱི་བགོ་སྐལ་ལ་སྤྱོད་པ་ཡིན་ཞེ་ན། རང་གིས་བྱས་པའི་རྣམ་པར་སྨིན་པ་མྱོང་བ་སྟེ། དགེ་བ་དང་མི་དགེ་བའི་ལས་སོ་སོའི་བགོ་སྐལ་ལ་སྤྱོད་པའི་ཕྱིར། ཞེས་གསུངས་སོ། དྲན་པ་ཉེར་གཞག་ཆུང་བ་ལས་ཀྱང་། དགེ་བ་ཡིས་ནི་བདེ་བ་ཐོབ། མི་དགེ་བ་ལས་སྡུག་བསྔལ་འབྱུང་། དེ་ལྟར་དགེ་དང་མི་དགེ་བའི་ལས་དང་འབྲས་བུ་གསལ་བར་བསྟན་ཞེས་གསུངས་སོ། དེད་དཔོན་ཞུས་པའི་མདོ་ལས་ཀྱང་། ས་བོན་ཚ་བ་རྣམས་ལ་ནི་འབྲས་བུ་ཚ་བ་སྐྱེ་བར་འགྱུར། ས་བོན་མངར་བ་རྣམས་ལ་ནི་འབྲས་བུ་མངར་བ་སྐྱེ་བར་འགྱུར། དཔེ་ལྟར་བྱ་བ་འདི་ཡིས་ནི། སྡིག་པའི་རྣམ་སྨིན་ཚ་བ་དང་། དཀར་པོའི་རྣམ་སྨིན་མངར་བ་ཡང་། མཁས་པ་ཡིས་ནི་ཤེས་པར་བྱ་ཞེས་གསུངས་སོ། དོན་ལྔ་པ་ལས་ཆུང་ངུ་བྱས་པ་ལས་འབྲས་བུ་ཆེན་པོར་སྨིན་པ་ནི། སྡིག་པའི་ལས་ཀྱི་དབང་དུ་བྱས་ན་སེམས་ཀྱི་སྐད་ཅིག་གི་གྲངས་ཀྱི་བསྐལ་པར་དམྱལ་བ་མྱོང་བར་གསུངས་པ་ཡང་ཡོད་དོ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་ཀྱང་། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་ནི། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པར་དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས་ཞེས་གསུངས་སོ། ངག་གི་ཉེས་པ་རེ་རེ་ཙམ་གྱིས་སྐྱེ་བ་500་ལ་སོགས་པར་སྡུག་བསྔལ་མྱོང་བར་འགྱུར་བར་གསུངས་པ་ཡང་ཡོད་དོ། ཚོམས་ལས་ཀྱང་། སྡིག་པ་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ་འཇིགས་ཆེན་དང་། ཕུང་ཁྲོལ་ཆེན་པོ་བྱེད་འགྱུར་ཏེ། ཁོང་པར་སོང་བའི་དུག་བཞིན་ནོ་ཞེས་གསུངས་སོ། དགེ་བའི་ལས་ཆུང་ངུས་ཀྱང་འབྲས་བུ་ཆེན་པོ་འབྱིན་ཏེ། ཚོམས་ལས་ཀྱང་། བསོད་ནམས་ཆུང་ངུ་བྱས་པས་ཀྱང་། འཇིག་རྟེན་ཕ་རོལ་བདེ་ཆེན་འདྲེན། དོན་ཆེན་དག་ཀྱང་བྱེད་འགྱུར་ཏེ། འབྲུ་རྣམས་ཕུན་ཚོགས་སྨིན་པ་བཞིན་ཞེས་གསུངས་སོ། དོན་དྲུག་པ་ལས་ཆུད་མི་ཟ་བ་ཞེས་བྱ་བ་དེ་ནི། ལས་དེའི་གཉེན་པོ་སྐྱེས་པ་མ་གཏོགས་པ། བསྐལ་པ་མཐའ་ཡས་པར་འབྲས་བུ་མ་སྨིན་པ་བརླག་པའམ་ཆུད་ཟ་བར་མི་འགྱུར་ཏེ། བག་ལ་ཉལ་ཡུན་རིང་དུ་གནས་པ་དག་ཀྱང་། ཕྱི་ཞིག་ལྟར་ན་རྐྱེན་དང་འཕྲད་ནས་འབྲས་བུ་འབྱིན་པར་འགྱུར་རོ། དེ་ལྟར་འཁོར་བའི་སྡུག་བསྔལ་ལས་འཇིགས་ཤིང་ལས་འབྲས་ལ་ཡིད་ཆེས་ཙ་ན། ཇི་སྐད་དུ། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལས་ལྡོག་པ་བདག་ཉིད། གང་ཞིག་རང་གཞན་འཛོམས་དུས་རྙེད། སྐྱེས་བུ་དེ་ནི་འབྲིང་ཞེས་བྱ། ཞེས་གསུངས་པ་ལྟར། སྐྱེས་བུ་འབྲིང་གི་བློ་སྐྱེས་པ་ཡིན་ཏེ། དཔེར་ན། རྒྱལ་པོ་ཀྲི་ཀྲིའི་བུ་མོ་བདུན་ལྟ་བུའོ། དེ་ལྟར་ཡང་མདོ་སྡེ་ལས་བརྒྱ་པ་ལས། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱར་ཡང་ཆུད་མི་ཟ། ཚུགས་ཤིང་དུས་ལ་བབ་པ་ན། འབྲས་བུ་ཉིད་དུ་སྨིན་པར་འགྱུར། ཞེས་གསུངས་སོ། དྲན་པ་ཉེར་གཞག་ཆུང་བ་ལས་ཀྱང་། མེ་ནི་གྲང་བར་འགྱུར་ཡང་སྲིད། རླུང་ནི་ཞགས་པས་ཟིན་ཡང་སྲིད། ཉི་ཟླ་ཐང་ལ་ལྷུང་ཡང་སྲིད། ལས་ཀྱི་རྣམ་སྨིན་བསླུ་མི་སྲིད། ཅེས་གསུངས་སོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་འབྲས་ཡོངས་སུ་བསྟན་པའི་ལེའུ་སྟེ་དྲུག་པའོ། 第三义所谓自业即自所作业，自己感受果报，成熟于作者所执取之蕴，而非起于此亦如大乘阿毗达磨论集云：云何乃由自业，由自造业而受异熟故，不与他共彼为自业？若非如此，则也将有所作业失坏未作业值遇的过失。因此，契经中云：天赐所作业不会成熟于地水等，唯一将成熟于其所执持的蕴与处。此外，能成熟于谁呢？第四义为受业报，即不错乱感受所造善业、善恶业之乐苦果。因积集善业而感受乐果，因积集恶业而感受苦果。此亦如大乘阿毗达磨集论云：如是云何应受业报？由自造业而受异熟，善不善业应各受报故。小乘法念处经亦云：善则获安乐，不善生痛苦。如是而阐明善不善业果。大宝积经亦云：诸辛辣种子将生辛辣果，诸甘甜种子将生甘甜果。以此譬喻，是恶异熟辛辣，善异熟甘甜，智者应知悉。第五义为业感大果，以恶业来说，亦有经云：刹那心可感数劫地狱。入行论亦云：博施诸佛子，若人生恶心，佛言彼堕狱，常如星数劫。亦有经云：仅一个口业将感受500世等的痛苦。法集要颂经亦云：为恶虽复少，他世间能作大怖畏祸殃，如人心覆毒。善业虽小，也会引生大果。法集要颂经亦云：为善虽微少，引他世大乐，亦能成大事，如谷获丰熟。第六义彼所谓业不失坏，除非生起彼业之对治，即使经无量劫未成熟果报，也不会虚耗和失坏。即虽长期处于随眠，但值遇相遇的助缘，就会引生果报。这个就像是百业经所说的，有情之诸业，百劫亦不坏，十劫坏去时，果报即成熟。小乘法念处经也说，火亦可变为寒冷，风亦可被绳索拴，日月亦可堕平地，业之异熟不可期。若能畏惧如是之轮回痛苦，并诚信业果，就好像经典所说，背舍轮回乐，遮止己罪业，凡求自己乐，彼为中士夫。如是教言，即中士夫之发心。譬如，就像遮革国王的七个女儿一样。妙法如意宝解脱庄严宝论第六，广宣业果。 ད་དེ་ལས་ཡང་ཁ་སང་འདི་མི་དགེ་བ་ད་ལོ་མི་དགེ་བ་ཉི་མ་གཉིས་བཤད། ད་མི་དགེ་བ་མ་བཤད་ན་བསམ་སོང་། དེ་ཡིན་ན་ད་མི་དགེ་བ་འདི་མ་བཤད་ཀ་མེད་ར་ཅིག་ཡིན་ས་རེད། དེ་ནས་ཡིན་དུས་ཙང་ད་ཡང་བསྐྱར་བྱེད་དུས་ཙང་ད་ཁ་སང་མཐའ་རྒྱན་གྱི་ནང་ལོགས་ལ་ཡ་དེ་ནས་ཅིག་ག་རེ་རེད། འབྲས་བུ། ད་དེ་ནས། དེ་འདྲ་བའི་མི་དགེ་བ་གསུམ་པོ་མི་དགེ་བ་10་པོ་དེ་སྤྱད་པ་ལ་བརྟེན་ནས་འབྲས་བུ་དེ་ལ་རྣམ་པར་སྨིན་པའི་འབྲས་བུ་དང་། རྒྱུ་མཐུན་པའི་འབྲས་བུ་དང་། དབང་གི་འབྲས་བུ་དང་། ཨ་ཅེ་བདག་པོའི་འབྲས་བུ་ལ་སོགས་པ་ད་འདྲ་གི་ཅིག་ག་རེ་འབྲས་བུ་ད་དེ་ཚོ་ཞེ་དྲག་ཞུ་མི་དགོས་བྱས། ཞུ་མི་དགོས་བྱས་ན་འགྲིག་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས། རྣམ་སྨིན་ཆེ་ཆུང་ཟེར་ནའང་འདྲ་འདུག་སྡིག་པ་ལྕི་ཡང་གི་སྐད་ཆ་དེ་གསུངས་ཡོང་དུས་ཙང་ནས། ད་དེ་ནས་རྣམ་སྨིན་ཆེ་ཆུང་དང་སྡིག་པ་ལྕི་ཡང་སྐོར་ལ་ཅུང་ཟད་ཅིག་ཞུས་པ་ཡིན་ན་བསམ་དྲན་གྱི་ཡོད། 那么这两天以来呢，都在讲说这个不善，但实在是讲的很多了。今天本来不太想讲，但是还是不行。那么在昨天课程当中，解脱庄严宝论里面谈到10种不善，它的果有分为异熟果、等流果、增上果等等。我想这部分呢就不多说。但我想说一下的是有关异熟果它的轻跟重的部分。 ད་དེ་ལ་ཡང་རྣམ་སྨིན་གྱི་འབྲས་བུ་དེ་གསུངས་ཡོང་དུས་ཙང་ནས། རྣམ་སྨིན་གྱི་འབྲས་བུ་ཆེ་བ་ཆེན་པོས་ཀྱི་དམྱལ་བ་ལ་ལྷུང་གི་ཡོད་པ། འབྲིང་གིས་ཡི་དྭགས་དུ་ལྷུང་གི་ཡོད་པ། ཐ་མས་ཅིག་ག་རེ། དུད་འགྲོ་ལ་ལྷུང་གི་ཡོད་པ། ད་དེ་འདྲས་གསུངས་ཡོད་རེད། དེ་ནས་ད་ག་ནང་བཞིན་དེ་ལས་ལྡོག་སྟེ་དགེ་བ་འདྲ་བྱས་པ་ཡིན་ན། རྣམ་སྨིན་གྱི་འབྲས་བུ་ཆུང་ངུ་གིས་ཨ་ནི་མི་ལ་སྐྱེ་གི་རེད། འབྲིང་པོ་གིས་འདོད་པའི་ལྷ་ལ་སྐྱེ་གི་རེད། ཆེན་པོ་གིས་ཁམས་གོང་མ་གཉིས་ཀྱི་ལྷ་ལ་སྐྱེ་བ་ལེན་གི་རེད་གསུངས་པ་རེད། 在异熟果从这个不善上来说的话，它所造成的大的异熟果报呢，就是投生地狱；中的异熟果报是饿鬼，小的是投生为畜生界。相反的，如果是善业来说，小的善业投生为人道，中等的善业投生到欲天、欲界天，大的异熟果呢，投生到上二界，就是天人。上二界的天人。 ཡིན་ན་ཡང་ད་དེ་འདྲའི་གསུངས་པ་དེ། དགེ་བའི་གི་རྣམ་སྨིན་ཆེ་ཆུང་དེ་འདྲའི་གསུངས་པ་དེ། གནས་ལུས་ལོངས་སྤྱོད་གནས་དང་། ཅིག་ལུས་དང་ལོངས་སྤྱོད་ལ་སོགས། ལོངས་སྤྱོད་དང་ཚེ་ལ་སོགས། དེ་ཚོའི་གི་བཟང་ངན་ལ་དགོངས་ནས་དེ་འདྲའི་གསུངས་པ་རེད། མ་གཏོགས་པའི་གི་སློབ་དཔོན་ཙནྡྲ་གོ་མིས་མཛད་པའི་སློབ་སྤྲིང་ལས་ག་རེ་གསུངས་ཡོད་རེད་ཟེར་ན། བདེ་གཤེགས་ལམ་སྟེན་འགྲོ་བ་འདྲེན་པར་ཆས་གྱུར་པ། ལམ་དེ་ལྷ་དང་ཀླུ་ཡིས་མི་རྙེད་ལྷ་མིན་དང་། མཁའ་ལྡིང་རིག་འཛིན་མིའམ་ཅི་དང་ལྟོ་འཕྱེས་མིན། གསུངས་ཡོད་རེད། ད་འདི་གི་དོན་དག་རྡོག་རྡོག་རེད་ག་རེ་ཟེར་ན། དེ་ནས་དམ་པའི་ཆོས་ཉམས་སུ་ལེན་པ་ལ་ཡང་། དེ་ནས་རྟེན་བཟང་ཤོས་འདྲ་བོ་འདི་ག་རེ་ཟེར་ན། ད་ག་རེ་ཟེར་ད་ཅིག་འཛམ་བུ་གླིང་པ་དེ་ཅིག་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཟེར་བ་རེད་པས། དལ་བ་བརྒྱད་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་ལས་ལྷག་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བསམ། དེའི་རྒྱུ་མཚན་ལ་བརྟེན་ནས་ཆོས་སྒྲུབ་པའི་གི་ལུས་རྟེན་གྱི་ཆ་ནས་བསམ་བློ་བཏང་པ་ཡིན་པ་ན། ཨ་ནི་དགེ་བ་ཆེན་པོ་བསགས་པ་ལ་བརྟེན་ནས་མི། འབྲིང་པོ་བསགས་པ་ལ་བརྟེན་ནས་འདོད་ལྷ། ཆུང་ངུ་བསགས་པ་ལ་བརྟེན་ནས་ཁམས་གོང་མ་གཉིས་སུ་སྐྱེ་བ་ཅིག་འཇོག་དགོས་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་འཁོར་བ་འདི་ལ་སྐྱེ་བ་ཅིག་ལེན་དགོས་བྱུང་བ་ཡིན་ན། འཁོར་བ་འདི་ལ་སྐྱེ་བ་ལེན་དགོས་མ་བྱུང་ན་ཡག་པོ་རེད། ལེན་དགོས་བྱུང་བ་ཡིན་པ་ཡིན་ན། དེ་ནས་བསླབ་པ་གསུམ་ཡོངས་སུ་རྫོགས་པ་ཉམས་སུ་ལེན་ཐུབ་པའི་གི་ཨ་ནི་མི་ཡི་ལུས་རྟེན་ཁྱད་པར་ཅན་འདི་འདྲ་ཅིག་ཡོང་བ་ཤོག་བྱས་བྱས་དེ་འདྲ་ཅིག་གི་དེ་སྨོན་ལམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཟེར་གསུངས། 但是刚刚谈到的这样的三种善呢，也就是它主要是从这个从地方，还有从他的这个身体，还有从他的受用财富上来说，所以会有这样的一些，比如说大的善的异熟果是投生到上二天界的天人等等，有这样的说法。但是呢，有一位大师叫赞扎果弥大师，他却说，如果从修持正法的来说呢，最殊胜的话，其实是人身是最殊胜的。那么换句话说，那没有比得到暇满人身来讲更好的了。所以从修持正法的所需要的依止，也就是所依上来讲呢，其实它的顺序应该反而是善的大的异熟果是投生为人，而不是之前的顺序，第一个投生是上天界哦。那中等是欲界天，反而下等呢是投生到上二两个的天界的天人。所以换句话说，如果不在轮回，这当然是最好。但如果要在轮回当中、六道当中来讲，最殊胜的就是我们应该要发愿的是投生为可以修持三学的这样一个殊胜的暇满的人生。 དེ་ནས་ད་ག་ནང་བཞིན་གྱི་ཐོགས་མེད་ཀྱི་སློབ་དཔོན་ཐོགས་མེད་ཀྱིས་ད་སློབ་དཔོན་ཐོགས་མེད་མཛད་ད། ག་རེ་ཟེར་ད་ཅིག་ང་ཚོ་བོད་པ་རྣམས་ཀྱིས་སློབ་དཔོན་ཐོགས་མེད་ཀྱིས་མཛད་ཟེར་བ་རེད། རྒྱ་བརྒྱུད་ནང་བསྟན་ནང་ལོགས་ལ་ཡང་མགོན་པོ་བྱམས་པས་མཛད་པ་ཡིན། མཛད་པ་ཡིན་གསུང་གི་ཡོད་རེད། ད་གང་ལྟར་རྣལ་འབྱོར་སྤྱོད་པའི་ས། ད་ཅི་རྣལ་འབྱོར་སྤྱོད་པའི་ས་ཟེར་ན་འདྲ་འདུག་ད་ས་སྡེ་ལྔ། འོ་ད་ས་སྡེ་ལྔ། རྒྱ་བརྒྱུད་ནང་བསྟན་རྣལ་འབྱོར་སྤྱོད་པའི་ས་ཟེར་བ་རྣལ་འབྱོར་སྤྱོད་པའི་ས་ནང་ལོགས་ལ་ས་སྡེ་ལྔ་ཆ་ཚང་འདུས་བསྡད་པ་རེད། ཡང་བོད་ཀྱི་ལུགས་སྲོལ་བྱས་པ་ཡིན་ན་ཨ་ནི་ས་སྡེ་ལྔ་བྱས་ཡོད་རེད་པ་རེད། དེའི་ནང་ནས་ས་ཡི་དངོས་གཞི་ཟེར་ཞིག་ས་ཡི་དངོས་གཞིའི་སྐབས་ལ་ཡང་རྣམ་སྨིན་ག་རེ་ཟེར་རྣམ་སྨིན་ལྕི་བའི་ཚུལ་ཡང་དྲུག་གསུངས་ཡོད་པ་འདྲ། རྣམ་སྨིན་ལྕི་བའི་ཚུལ་དྲུག་ད་དེ་ལ་སོགས་པ་ད་མང་པོ་ཅིག་ཞུ་ཡ་ཡོད་ཟེར། ད་རེ་རེ་བཞིན་དུ་ཞུ་མི་དགོས་བྱས། 那么同样在无著菩萨所著的一部这个《瑜伽师地论》上呢，那这部论呢，在中国佛教里面来说，认为是弥勒菩萨所写的。总之呢，在这样一部《瑜伽师地论》当中呢，藏人认为是无著菩萨所写的，那么但中国佛教认为这是慈氏菩萨，也就是弥勒菩萨所写。其中就有一品呢，是提到了异熟果的它的轻重的部分。 ད་དེ་ནས་ཁ་སང་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་གསུམ་ནང་དེ་མཚོན་བྱེད་ཀྱི་མཚོན་བྱེད་ཙམ་རེ་རེ་ཞུས་ཟིན་པ་རེད། ད་ལུས་ཀྱི་མི་དགེ་བ་དང་ངག་གི་མི་དགེ་བ་ནང་། ད་ཡིད་ཀྱི་མི་དགེ་བ་ནང་ནས་ད་མཚོན་བྱེད་དེ་ལོག་ལྟ་དེ་ཞུ་དགོས་མེད་འགྲོ་བསམ་དྲན། ལོག་པར་ལྟ་བ་དེ། 那么在昨天呢，我们代表性的讲说了身体的三种不善的语上的四种不善各其中一个。那么今天我要讲的是心上的、意上的其中一个不善，也就是邪见的部分。 ད་དེ་ལ་ཡང་སྤྱིར་བཏང་གི་ལུས་ངག་གི་ལས། ལུས་ངག་གི་ལས་བདུན་པོ་དེ་གསུངས་པ་རེད་པས། ལུས་ཀྱི་གསུམ་དང་ངག་གི་བཞི། དེ་རིང་དུས་སང་ན་བཞི། ལུས་ངག་གི་ལས་བདུན་པོ་དེ་སྔ་མ་སྔ་མ་ཅི་ག་རེད། སྔ་མ་སྔ་མ་ཨ་ནི་ཚབས་ཆེ་བ་འདྲ་པོ་ཅིག་སྡིག་པ་ལྕི་བ་འདྲ་པོ་ཅིག་ཨ་ནི་ཕྱི་མ་ཕྱི་མ་ཏོག་ཙམ་ཅིག་ག་རེ་དེ་ལ་དེ་ལྟོས་ཀྱིས་ཨ་ནི་ཡང་བ་ཡིན་གསུངས་རེད། ད་དེ་ནས་ཡིད་ཀྱི་ལས། ཡིད་ཀྱི་མི་དགེ་བ་གསུམ་པོ་འདི་ཕྱི་མ་ཕྱི་མ་ལྕི་བ་ཡིན། སྔ་མ་སྔ་མ་ད་དེ་ཚོ་ཡང་བ་རེད། ཕྱི་མ་ཕྱི་མ་ལྕི་བ་ཡིན། གསུངས་དུས་ཙང་ནས་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ཡིན་དུས་ཙང་ནས་བརྣབ་སེམས་ལས་གནོད་སེམས་དེ་ལྕི་བ་བྱས། གནོད་སེམས་ལས་ལོག་ལྟ་དེ་ལྕི་བ་དེ་འདྲ་ཡིན་གསུངས། 那么在10种业当中，也就是身体的三种跟语上的四种业、七业，我们会叫做身口的七业上来说呢，它是越来越轻的。换句话说，杀业是最重，盗业轻一点，次第的递减。那么，但是在心上的三种业来讲呢，是越来越重的。换句话说，以贪嗔痴的顺序来说，嗔的是比贪更重的。那么邪见的业呢，又比嗔心更重。心上的三种是贪嗔跟邪见哦。 ད་ག་ནང་བཞིན་གྱི་བརྣབ་སེམས་ལ་སོགས་པ་ཡིད་ཀྱི་མི་དགེ་བ་གསུམ་པོ་དེ་ཉོན་མོངས་ཡིན་ལས་མ་ཡིན་གསུང་གི་ཡོད་རེད། 同时有一种说法呢，这三种心上的是烦恼，但它不算是业。 ཁྱད་པར་ཕྱེ་དགོས་པ་འདྲ་པོ་ཅིག་ཕལ་ཆེར་ཆགས་བསྡད་ཡོད་མེད་འགྲོ་བསམ་དེ་འདྲ་རུ་དྲན་གྱི་འདུག། 所以我觉得可能在谈不善跟跟不善业这是不同的。 ཉོན་མོངས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། བརྣབ་སེམས་དེ་ནི་འདོད་ཆགས་ཀྱི་ཆར་གཏོགས་པའི་ཉོན་མོངས་ཅིག་རེད། གནོད་སེམས་དེ་ནི་ཞེ་སྡང་གི་ཆར་གཏོགས་པའི་ཉོན་མོངས་ཅིག་བྱས། ལོག་ལྟ་དེ་ནི་གཏི་མུག་གི་ཆར་གཏོགས་པའི་ཉོན་མོངས་ཅིག་ཡིན་པ་རེད། 那为什么说这其中的贪嗔跟邪见，它算是烦恼呢，而不算是业呢？这是因为贪也有翻译叫做欲求呢，它是属于贪的烦恼。那么再来第二个嗔，我们一般这里也翻译叫做损害心哦，怨害心，它是属于嗔的烦恼。那么邪见是属于愚痴的烦恼。 ལས་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ནས་དཔྱིད་ཀའི་དུས་ལ་ཡ། ད་ཁ་སང་སྔོན་མ་ཅིག་ཞུས་ཟིན་པ་རེད། དཔྱིད་ཀའི་དུས་ལ་ཡ། ཞིང་བཏབ་པའི་ཞིང་ཁ་འདེབས་པ་ལ་སོགས་པའི་གི་ལས་མ་བྱས་པ་ཡིན་ན་སྟོན་ཀའི་དུས་ལ་ཡ་འབྲས་བུ་འབྱུང་གི་མ་རེད་བ། ད་ག་ནང་བཞིན་གྱི་བརྣབ་སེམས་ལ་སོགས་པ། བརྣབ་སེམས་ལ་སོགས་པ་ཡོད་པ་ཡིན་ན་ཡང་། དེ་ནས་ག་རེ་ཟེར་དགོས་རེད། བརྣབ་སེམས་ལ་སོགས་པ་ཡོད་པ་ཡིན་པས་ན་ཡང་ཅིག་དེ་ནས་ལུག་གསོད་པ་ལ་སོགས་པའི་གི་འབྲས་བུ་ཐོབ་ཀྱི་མ་རེད། ཐོབ་པ་ངེས་པ་ཡོད་མ་རེད། 那么为什么说这样的欲求，也就是贪嗔邪见，也叫欲求、损害跟邪见这三者是烦恼，但并不是业呢？就像我们之前谈到过的，就好像如果春天没有播种，秋天是无法收成的比喻是一样的。所以虽然有这样的一个恶心，比如说有这样的贪心，或者是有任何一个烦恼的心，但是呢，你却不会有杀了那只羊的这种果报。 དེ་དང་ལོག་ལྟ་ལ་མང་པོ་ཅིག་ཡོད་རེད། གཉིས་པའི་ལོག་ལྟ་ལ་སྒྲོ་འདོགས་ལོག་ལྟ་དང་སྐུར་འདེབས་ལོག་ལྟ། ལོག་ལྟ་དབྱེ་བ་ཕྱེ་མང་པོ་ཅིག་ཡོད་ས་རེད། ཡིན་ནའི་སྐབས་འདི་ལ་ཡང་གཙོ་བོ་དེ་སྐུར་འདེབས་ལོག་ལྟ་དེ་བཞག་དགོས་ཡོད་རེད། 那么一般来说，邪见有很多种啊。那譬如说有诋毁的邪见等等。那这里主要在讲的呢是所谓的诋毁的邪见。 དེ་འདྲ་བའི་སྐུར་འདེབས་ཀྱི་ལོག་ལྟ་དེ་ལ་ཡང་ནང་གསེས་དབྱེ་བ། ནང་གསེས་ཀྱི་དབྱེ་བ་ཕྱེ་ཡ་ཡོད་ས་རེད། དཔེར་ན། དགེ་སྡིག་དགེ་བ་དང་སྡིག་པའི་ལས་བྱས་པ་ཡིན་ན་ཡང་དེ་ལ་བརྟེན་ནས་རྣམ་སྨིན་བདེ་བ་དང་སྡུག་བསྔལ་ཡོང་གི་མ་རེད་བསམ་པ་དེ་རྒྱུ་ལ་སྐུར་བ་འདེབས་པ། ད་ག་ནང་བཞིན་གྱི་རང་ལ་ཡང་རྣམ་སྨིན་བདེ་སྡུག་ག་འདྲས་ཅིག་བྱུང་བ་ཡིན་པ་ན་ཡང་ད་དེ་སྔོན་གྱི་དགེ་སྡིག་གི་ལས་བསགས་པ་ལ་བརྟེན་ནས་བྱུང་བའི་གི་འབྲས་བུ་ཡིན་པ་མི་སེམས་པ། དེ་འབྲས་བུ་ལ་སྐུར་བ་འདེབས་པ། 那这种诋毁呢，也有分许多种。举例来说，当你如果有一种觉得说，无论你造作善恶的任何的因，它都不会导致苦乐的结果，这样的一种想法的话，这个就叫做在因上的一种邪见的诋毁。那么，如果再来另外一个方式是说，如果认为说这样一个果，现在遭受到任何的苦乐果的果，它都不会是过去的怎么样的善因或恶因所造成的，这样从果上去看的话，这个叫做果上的诋毁，这是第二种，另外一种邪见。 དེ་ནས་ཡིན་དུས་ཙང་ནས་ད་དེ་ལ་སོགས་པ་ཁོ་རང་སྐུར་འདེབས་ཀྱི་ལོག་ལྟ་དེ་ལ་ཡང་ནང་གསེས་ཀྱི་དབྱེ་བ་ཕྲན་བུ་ཕྲན་བུ་མི་འདྲ་བ་ཅིག་ཕྱེ་ཡ་ཡོད་ས་རེད། 所以可以看得到，这都是属于叫诋毁的邪见当中，也大概有这样的一些细微的分别。 གང་ལྟར་ཡང་ལོག་ལྟ་འདི་དག་གི་ལོག་ལྟ། དེ་འདྲ་བའི་ད་ལོག་ལྟ་དེ་ཚོའི་གི་ཆ་མཐུན་ཟེར་ན་འདྲ་འདུག་རྗེས་མཐུན་ཟེར་ན་འདྲ་འདུག་ལོག་ལྟ་དེ་ཚོ་དང་ཆ་འདྲ་བ་གི་སེམས་ཅིག་ང་རང་ཚོའི་རྒྱུད་ལ་ཡ་ད་ཡོད་པ་རེད་བྱས། དང་པོ་ནས་ཡོད་དུ་ཡོད་རེད་དེ། ཡིན་པ་ཡིན་ན་ཡང་དེ་ནས་ཕྱོགས་གཅིག་ནས་ཡོད་པ་ཧ་མ་གོ་བ་རེད། ཕྱོགས་གཅིག་ནས་ང་ཚོ་ཡོད་པ་ཧ་གོ་གི་ཡོད་མ་རེད། ཧ་མ་གོ་བ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོས་ཅིག་གཞུང་ད་ཅིག་རྒྱལ་བའི་གསུང་རབ་དེ་གི་དེ་ལ་ཡང་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་དེ་ནས་ཤེས་རབ་ག་རེ་ཞུ་དགོས་རེད། ད་ཅིག་མཛངས་ཤིང་ཕྲ་བ་ཟེར་མ་རེད་པས། ད་གང་ལྟར་ཤེས་རབ་ཕྲ་བ་ཅིག་མ་ཐོབ་པ་ཡིན་དུས་ཙང་ནས། ཤེས་རབ་བཟང་པོ་རབ་དེ་འདྲ་མ་ཐོབ་པ་ཡིན་པ་ཡིན་དུས་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ཡོད་པ་ཡིན་ན་ཡང་ངོ་ཤེས་ཀྱི་ཡོད་མ་རེད། ལོག་ལྟ་དེ་འདྲ་ཅིག་ང་རང་ཚོ་དང་པོ་ནས་ཡོད་དུ་ཡོད་ནས་ངོ་ཤེས་ཀྱི་ཡོད་མ་རེད། 那这样的一种邪见呢，其实我们每个人心中都有那么一些的，但是我们却并不知道。为什么并不知道呢？就是因为我们并没有透过学习各种的佛经论点，也而生起，因此没有生起那样透过学习之后的智慧，我们并不具备。所以呢，我们并没有办法发现，我们其实都具备了那样的邪见。 ད་ག་ནང་བཞིན་གྱི་མཚམས་མཚམས་རྐྱེན་དང་མ་འཕྲད་པའི་གི་དབང་གིས་དེ་ནས་མངོན་དུ་མ་གྱུར་པ་དེ་འདྲ་ཡོང་གི་ཡོད་རེད། མངོན་དུ་མ་གྱུར་པ་ཡིན་ཙང་ཨ་ནི་ཁོ་བག་ཉལ་གྱི་ཚུལ་དུ་ཟེར་མ་རེད། བག་ལ་ཉལ་བའི་ཚུལ་དུ། བག་ལ་ཞ་བའི་ཚུལ་དུ་ཡོད་པ་བྱས། དེ་ཡིན་དུས་ཙང་ནས་མངོན་དུ་མ་གྱུར་པ་ཞིག་ཡོད་པ་ཡིན་དུས་ཙང་ནས་ཕལ་ཆེར་ད་ཕར་བལྟས་བསྡད་པ་ཡིན་པ་ན་ལོག་ལྟ་མེད་པ་འདྲ་བོ་ཅིག་དོན་ལ་ནི་ལོག་ལྟ་ཡོད་བསྡད་པ་བྱས། ཡིན་པ་ན་ཡང་ལོག་ལྟ་དེ་མངོན་གྱུར་གྱི་ཚུལ་དུ་མེད་པ་དེ་འདྲ་ཞིག་བྱས་བསྡད་ཡོད་རེད། 那很多时候呢，这样的一种邪见，它只是没有遇到情况让它这个开显出来、显现、表现出来哦，所以它是好像在一种随眠的状态当中，但是只要一遇到了一些状况，可能就让它表现出来。 དེ་ནས་ཡིན་དུས་ད་དེ་འདྲའི་གི་ལོག་ལྟ་དེ། ལོག་ལྟ་ཡོང་སྟངས་ཟེར་ན་འདྲ་འདུག་ལོག་ལྟ་ག་རེ་ཞུ་དགོས་རེད། ཅིག་སྐྱེ་སྟངས་འདྲ་བོ་དེ། ག་རེ་ཞུ་དགོས་རེད། སྣ་ཚོགས་སྐྱེ་ལུགས་སྣ་ཚོགས་ཅིག་ཡོང་གི་རེད། ལོག་ལྟ་སྐྱེ་སྟངས་སྐྱེ་ལུགས་སྣ་ཚོགས་ཅིག་ཡོང་གི་རེད། ཅིག་མཐའ་གཅིག་ཏུ་ངེས་པར་གལ་ཡོད་མ་རེད་དེ། ཡིན་པས་དེ་ཡང་ཅིག་ཐོག་མར་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། ད་ཞེ་སྡང་གི་དབང་གིས་ཨ་ནི་སེམས་ཅན་གཞན་དག་སེམས་ཅན་ཅིག་གསོད་པའི་སྐབས་ལ་ཡ་ཨ་ནི་ལོག་ལྟ་ག་འདྲས་སྐྱེ་གི་རེད། སྐྱེ་སྟངས་སྐྱེ་ལུགས་ག་འདྲས་སྐྱེ་གི་རེད་ཟེར་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། 那么让这个邪见升起的方法呢，是很多的，也并不一定的。那么接下来会举一个，当我们以嗔心在伤害别人的生命的时候而升起的一种邪见。 དཔེར་ན། དེ་ནས་མི་གཅིག་གིས་རང་ལ་ཡང་གནོད་པ་འདྲ་བྱས། མ་རངས་པ་འདྲ་པོ་ཅིག་བྱས་སོང་ན། དེ་ནས་མི་དེ་ལ་ཡང་གནོད་པ་སྐྱེལ་འདོད་ཀྱི་ནི་ད་ཞེ་སྡང་འདྲ་པོ། གནོད་པར་འདོད་པའི་གནོད་པ་སྐྱེལ་འདོད་པའི་ཞེ་སྡང་སྐྱེ་གི་རེད། དེ་དང་མཉམ་དུ་ཨ་ནི་མི་དེ་ལ་ཅིག་ཚིག་རྩུབ་སྨྲ་བ་དང་། ད་ག་ནང་བཞིན་མི་དེ་ལ་ཕར་ཅིག་ཚིག་རྩུབ་པོ་སྨྲ་ཡག་དང་། ད་ག་ནང་བཞིན་མི་དེ་ལ་ཅིག་རྡུང་འདོད་ལངས་ཡག་འདྲ་པོ་དེ་འདྲས་ཀྱི་གནོད་སེམས་ཀྱི་ཀུན་སློང་སྐྱེ་གི་རེད། 举个例子来说，比如说有一个人可能对我做了一些伤害自己的事情，那接着呢，自己就很生气，会想要报仇，那么也会想要去伤害对方。那接着就会有一些行动，可能是粗言相向，那或者是开始动手，各种的拳打脚踢，各种的暴力的动作都出现等等。 ཡང་དེ་དང་མཉམ་དུ་ཅིག་དེ་འདྲ་བའི་སེམས་ཅན་དེ་ལ་ཡང་གནོད་པར་འདོད་པའི་ཀུན་སློང་དེ། དེ་ལ་ཡང་ཨོ་འདི་འདྲས་བྱས་ན་འགྲིག་གི་རེད་དང་། འདི་འདྲས་བྱས་ན་འགྲིག་གི་མ་རེད་བསམ་པ་འདྲ་པོ་དང་། ད་ག་ནང་བཞིན་གྱི་འདི་སྡིག་པ་ཡིན། སྡིག་པ་རེད་དམ་དགེ་བ་རེད་བསམ་པ་འདྲ་པོ་དེ་འདྲས་ཀྱི་བརྟག་དཔྱད་གང་ཡང་མི་གཏོང་བ། ད་ག་ནང་བཞིན་བརྟག་དཔྱད་གང་ཡང་མ་བཏང་བ་བྱས། ཨ་ནི་ཅིག་གནོད་འདོད་གནོད་པར་འདོད་པ་ཁོ་རང་རང་བས་ཅིག་ག་རེ་ཞུ་དགོས་རེད། འགྲིག་བསྡད་ཡོད་བསམ་པ་འདྲ་པོ་ཅིག་དང་། དེ་བདེན་པ་ཡིན་བསམ་པ་འདྲ་པོ་ཅིག་གི་དེ་འདྲས་ཅིག་གི་བདེན་འཛིན་གྱི་འདུ་ཤེས་སྐྱེ་གི་རེད། 所以在这个当下呢，这个人他可以说是完全失去了理智哦，他完全没有一种思维判断力都失去了，他不知道说这到底是可以还是不可以，他也不会去想这是对还是不对，或者是善还是恶，他失去了这种觉察的力量，他唯一心中想的就是我要报仇，我一定要伤害到对方，而且很固执的知道，觉得说我这个想法是对的。 དེ་ནས་ཡིན་དུས་ཙང་ནས་ཕ་རོལ་པོ་སེམས་ཅན་གཞན་ལ་ཡང་དེ་ནས་སྨྲ་རྒྱུ་གི་ཅིག་སེམས་ཅན་གཞན་ལ་ཡང་དེ་ནས་ཅིག་ཚིག་རྩུབ་ལ་སོགས་པ་སྨྲ་བ་དེ་ཚིག་རྩུབ། ཚིག་རྩུབ་ལ་སོགས་པ་སྨྲ་བ་དེ་ཚིག་རྩུབ་དེ་ད་ལོག་ལྟ་ཡོང་ཡག་གི་གཞི་རྩ་འདྲ་པོ་བྱས། ལོག་ལྟ་ཡོང་ཡག་གི་གཞི་རྩ་འདྲ་པོ་བྱས། ད་ཚིག་རྩུབ་སྨྲ་བ་ལ་སོགས་པ་དེ་ཚོ་དེ་ནས་དགེ་མི་དགེ་དང་ཅིག་ལེགས་ཉེས་བརྟག་དཔྱད་གང་ཡང་མི་གཏོང་བ། འོ་ད་དེ་འདྲས་བྱེད་ཡག་དེ་འགྲིག་འདུག་བསམ་པ་ར་བ་ཅིག་དེ་འདྲས་བྱེད་ཡག་དེ་བདེན་འདུག་སྙམ་པ་ར་བ་དེ་འདྲས་ཅིག་ད་ཅིག་ག་རེ་ཞུ། བསམ་བློ་འཁོར་ཡག་དེ་ལོག་ལྟའི་འདུ་ཤེས་ཆགས་བསྡད་ཡོད་རེད། ལོག་པར་ལྟ་བའི་འདུ་ཤེས་ཆགས་བསྡད་ཡོད་རེད། 所以从刚刚这样一个例子来说，所以接着我们可能说出了一个不好听的话哦。那这样一种不好听的话，或者说恶口粗语的时候，那这个就是我们邪见的，造成我们邪见的一个根本。那么接着我们会说啊，这时候你就完全失去理智了，你无法判断这样做是对还是不对，啊，等等。然后你很执着、固执地认为我就该这么做的这种心升起的时候，这个就叫做邪见了，邪见的想法就形成了。 ད་དེ་གི་ད་ལོག་ལྟ་སྐྱེ་བའི་གཞི་བྱས། ལོག་ལྟ་སྐྱེ་བའི་གཞི་དེ་ཚིག་རྩུབ་སྨྲ་རྒྱུ། ཕ་རོལ་པོ་ལ་སྨྲ་རྒྱུ་ཚིག་རྩུབ་ལ་སོགས་པ་ནི་ལོག་ལྟ་སྐྱེ་བའི་གཞི་ཡིན། ད་དེ་བསམ་པ་དེ་ལ་ཡང་བསམ་པ་དེ་ལ་ཡང་འདུ་ཤེས་དང་ཉོན་མོངས་དང་ཀུན་སློང་གསུམ་ཡོད་པ་ལས། ད་འདུ་ཤེས་དེ་ད་ལྟ་གོང་དུ་ཞུས་པ་དེ། ཚིག་རྩུབ། ཚིག་རྩུབ་པ་ལ་སོགས་པ་དེ་འདྲ་བཤད་པའི་སྐབས་ལ་ཡ། ལ་སོགས་པ་དེ་འདྲ་བྱས་པའི་སྐབས་ལ་ཡ། དེ་ནས་ལེགས་ཉེས་ཀྱི་བརྟག་དཔྱད་མི་བཏང་བ། དེ་འདྲ་བྱས་པ་དེ་འགྲིག་འདུག་བསམ་པ་དེ་ལོག་ལྟའི་འདུ་ཤེས་བྱས། ད་དེ་འདྲ་བའི་ལོག་ལྟའི་འདུ་ཤེས་དེ། འགྲིག་འདུག་སྙམ་པའི་འདུ་ཤེས་དེ་དང་། ད་ག་ནང་བཞིན་གྱི་ད་སྔར་གྱི་གནོད་སེམས་ཀྱི་སྔར་གྱི་ཕ་རོལ་པོ་དེར་གནོད་པ་བྱ་དགོས་བསམ་པའི་གི་གནོད་པ་བྱེད་འདོད་ཀྱི་གནོད་སེམས་ཀྱི་ཀུན་སློང་གཉིས་པོ་དེ། ད་གཉིས་ཚོགས་ཀྱི་སྟོབས་ཟེར་བ་ཀུན་སློང་གཉིས་པོ་དེ་གཉིས་མཉམ་དུ་ཚོགས་ཡོང་བའི་སྟོབས་ཀྱིས། ཕ་རོལ་པོ་དེ་ལ་ཡང་ཨ་ནི་པའི་ཐབས་ཤེས་ག་འདྲ་ཅིག་བྱས་ནས། གནོད་པ་སྐྱེལ་དགོས་འདུག་བསམ་པ་རེད་པ། དེ་འདྲ་ཅིག་གིས་ད་གང་ལྟར་སེམས་པའི་བློང་བློང་པོ་ཟེར་ན་འདྲ་འདུག་སེམས་ཞེ་སྡང་གི་ཤུགས་དྲག་པོ་འབྱུང་གི་རེད། ད་དེ་གནོད་པ་ག་འདྲ་བྱེད་དགོས་འདུག་ཅི་དྲག་གང་དྲག་བསམ་པ་རེད་པ། དེ་འདྲ་ཅིག་གིས་ད་ཞེ་སྡང་ཤུགས་དྲག་པོ་འབྱུང་གི་རེད། ད་དེ་འདྲ་བོའི་གི་དེའི་སྐབས་ལ་ཡ་དེ་ནི། ད་སེམས་ཐམས་ཅད་གནས་སྐབས་དེ་ལ་ཡང་སེམས་ཐམས་ཅད་དེ་ཡི་དབང་དུ་གྱུར་ནས། གནས་སྐབས་དེ་ལ་ཡང་གང་ཟག་དེའི་རྒྱུད་ལ་ཡང་། དེ་ནས་ཞེ་སྡང་གི་བསམ་པ་དེ་མ་གཏོགས་པ་གཞན། གཞན་གྱི་བསམ་པ་ཐམས་ཅད་མི་མངོན་པའམ་གཞན་གྱི་བསམ་པ་མེད་པ་འདྲ་པོ་ཅིག་ཆགས་འགྲོ་ཡོད་རེད། དེ་ནས་ད་དེ་འདྲ་བའི་གི་ཞེ་སྡང་དེ་ལོག་ལྟའི་གི་རྐྱེན་བྱས་པའི་གི་ད་ཉོན་མོངས་འདྲ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ལོག་ལྟའི་ཉོན་མོངས་ཟེར་ནས་མ་འགྲིག་པ་མེད་པར་དུ་ཆགས་བསྡད་ཡོད་རེད། ལོག་ལྟས་དྲངས་པའི་ཉོན་མོངས་ཞེ་སྡང་། The basis from here for basis intention, preparation, completion, basis for view is, for example, saying the partial. 那么，所以 This is primarily thinking 在这里我们是讲到了邪见呢，所以邪见它也有所谓的对象，或者说那个根本，或者叫对象，然后再来是心念，再来是行为，然后还有结果等等各方面。所以刚刚谈到的是生起邪见的这样一个对象或基础，那也就是那种恶语或者说恶口，那这刚刚提到了。那么在刚刚结束之前还提到说，譬如说，当你非常生气的时候，你说出了一些不好听的话，而这时候你也不去观察自己到底这样的想法是好是不好，是对还是错，都固执地觉得就该这么去做，就该说这样不好听的话的那个时候，那那个就叫做邪见的第二个部分，叫心念了。那心念这个条件里面又分三种，一种是想法，再来是动机，再来是烦恼。那刚刚那样一种不观察，觉得自己是对的那种，叫做邪见的想法的部分。那么再加上之前一种动机哦，也就是我想要伤害他的，我想要报仇的、报复的这个动机的时候，再加上这种不做观察的邪见的这样的想法的时候，那么接着就会有各种的行动，你去真的可能去加害这个人，你会非常非常的生气，想要去报复跟加害这个人。那这个时候你的心可以说完全没有其他的杂念，你就是一心的就是我要报复，而这时候的嗔心是非常非常的强的。那这时候非常强烈的这种一心想要加害他人的这种嗔恨之心，它就是引申出邪见的一个助缘。所以换句话说，这种情况下由嗔心而引申出的邪见的，这个呢就叫做邪见的烦恼哦，烦恼的这种邪见。所以刚刚这里就谈到了第二个条件当中的邪见的想法、动机跟烦恼这几个部分。 དེའི་སྟོབས་ཀྱིས་ཨ་ནི་ཕ་རོལ་པོ་དེ་བསད་ན་ཡང་ཉེས་པ་མེད་བསམ་པ་འདྲ་པོ་ཅིག་དེ་འདྲའི་ཅིག་གི་བསམ་པ་ཤུགས་དྲག་པོ་ཅིག་རྒྱུད་ལ་སྐྱེ་གི་རེད། དེ་འདྲ་བའི་བསམ་པ་ཤུགས་དེ་འདྲ་བའི་བསམ་པ་དེ་དེ་ལོག་ལྟའི་ཀུན་སློང་ཡིན་པ་རེད། ལོག་ལྟའི་ཀུན་སློང་ངམ། ད་ལོག་ལྟ། ལོག་ལྟ་དངོས་གནས་འོ་ད་ལོག་ལྟ་ཀུན་སློང་དེ་ཡིན་པ་རེད། 那么，因为这种强烈的报仇、嗔恨之心的驱引、驱动之下、牵引之下，那么心中你会觉得杀了这个人也没任何的错误的，不会有罪业的。这时候呢，就叫做邪见的动机。 Hatred then follows. Nothing wrong with killing the other is the motivation of wrongdoing. དེ་འདྲ་བའི་ལོག་ལྟའི་ཀུན་སློང་དེ་ངོ་ཤེས་ཡ་ལ་ཏོག་ཙམ་དཀའ་ལས་ཡོད་རེད། དཀའ་ལས་ཡོད་རེད་གསུང་གི་ཡོད་རེད། ཡིན་པ་ཡིན་ན་ཡང་། དཔེ་མཚོན་ཅིག་བཞག་པ་ཡིན་པ་ན། ཨ་ནི་དེ་ཚོས་ལོག་ལྟའི་ཀུན་སློང་དེ། དེ་འདྲ་བའི་ལོག་ལྟའི་ཀུན་སློང་དེ་ངོ་ཤེས་ཡ་ལ་ཏོག་ཙམ་ལས་སླ་པོ་ཆགས་ཡོད། 那但是这样的一种所谓邪见的动机呢，它比较细微，比较难以察觉哦。但是如果举个例子来说明看看。 Illustrate with an example, then it is a bit easier to recognize that motivation of wrongdoing. ད་མི་གཅིག་ལ་དེ་འདྲ་བའི་གི་ལོག་ལྟའི་ཀུན་སློང་དེ་འདྲ་ཅིག་སྐྱེས་ཡོད་པ་ཡིན་ན། སྐབས་དེ་དུས་ཙམ་ནས་མི་གཞན་དག་ཅིག་གིས་གང་ཟག་གཞན་ཅིག་གིས། Second person ཟེར་བ་གང་ཟག་གཞན་ཅིག་གིས། ཨོ་ད་ཁྱོད་རང་དེ་འདྲས་ཀྱི་པའི་བསམ་པ་ངན་པ་སྐྱེ་བ་དེ་ཡག་པོ་མ་རེད། བསམ་པ་ངན་པ་སྐྱེ་རྒྱུ་ཡོད་མ་རེད། བསམ་ངན་དེ་འདྲས་བཅངས་པ་ཡིན་ན་ཁྱོད་རང་ཨ་ནི་ངན་སོང་གི་སྡུག་བསྔལ། ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་མྱོང་བ་ལ་སོགས་པ་དེ་སྡུག་བསྔལ་མྱོང་གི་རེད་ལ་སོགས་པ་དེ་འདྲས་ཀྱི་བསླབ་བྱ་བརྒྱབ་པ་ཡིན་པ་ན། ད་བསླབ་བྱ་བརྒྱབ་ནས་དེ་ནས་དེ་ལ་ཁོ་ལ་ཡང་དེ་ག་རེ་ཞུ་བཀག་འགོག་བྱས་པ་ཡིན་པ་ན། དེ་ནས་སོ་སོའི་རྒྱུད་ལ་ཡང་ད་གི་ལོག་ལྟའི་གི་ཀུན་སློང་དེ་འདྲས་ཅིག་རྒྱུད་ལ་སྐྱེས་ཡོད་པ་ཡིན་ན་ལམ་སང་ཚིག་དེ་ཚོ་བློ་ལ་བབ་གི་མ་རེད། བློ་ལ་མ་བབ་བྱས་བྱས། དེ་ཁྱོད་རང་གི་དེ་དགེ་བ་དང་མི་དགེ་བ་དེ་ཚོ་ཁྱོད་རང་ཤེས་ཀྱི་ཡོད་ན་དེ་འགྲིག་གི་རེད་ཟེར། ནི་ང་ལ་ཡང་བསླབ་བྱ་རྒྱག་མ་དགོས། ད་ང་ག་རེ་ཞུ་རེད་ཅིག་ནས་ག་རེ་ཞུ་ད་ཅིག་ད་ང་ཨ་ནི་བློས་བཏང་ཟིན་ཡིན་ད། ང་བློས་བཏང་ཚར་ཡིན། དེ་འདྲ་ཡིན་དུས་ཙང་ངས་མི་འདི་བསད་ནས་དམྱལ་བ་ལ་སྐྱེས་སོང་ན་ཁྱད་པར་གང་མེད་ཟེར་ཡ་འདྲ་པོ་ཅིག་སྐྲག་གི་མི་འདུག་ཟེར་ཡ་འདྲ་པོ་ཅིག་ཁྱད་པར་མེད་ཟེར་ཡ་འདྲ་པོ་ཅིག་དེ་འདྲ་ཅིག་གི་ ལབ་གི་རེད། དེ་འདྲ་ཅིག་ཁ་ནས་ཡང་དེ་འདྲ་བཤད། བསམ་བློའི་ནང་ལ་ཡིན་ན་ཡང་དེ་འདྲ་ཅིག་དྲན། དེ་འདྲ་གི་ད་ག་ད་བློ་ཤུགས་དྲག་པོ་རེད་པ་ཅིག་དེ་འདྲ་ཅིག་དྲན། དེ་འདྲ་དྲན་ཡོང་དུས་ཙང་ད་དེ་ལོག་ལྟ་ཆགས་བསྡད་ཡོད་རེད། རྒྱུ་ལ་སྐུར་བ་འདེབས་པ་འདྲ་པོ་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི། ད་ལོག་ལྟ་ལ་འབྲས་བུ་ལ་སྐུར་བ་འདེབས་པ་རྒྱུ་ལ་སྐུར་བ་འདེབས་པ་ལ་སོགས་པ་དེ་འདྲ་ཡོད་པ་ཡིན་དུས་ཙང་ད་རྒྱུ་ལ་སྐུར་བ་འདེབས་པའི་གི་ལོག་ལྟའི་བཟོ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དེ་འདྲ་བྱས་བྱས་དཔེ་མཚོན་དཔེ་དེ་འདྲ་ཅིག་མཚོན་བྱེད་དུ་དཔེ་འདྲ་པོ་དེ་འདྲ་ཅིག་གི་ཐོག་ནས་ངོ་ཤེས་པ་བྱས་པ་ཡིན་མིན་དེ་ཚོ་ངོ་ཤེས་ལས་སླ་རུ་ཅིག་ངོ་མེད་ན་གསུངས་འདུག 那么举个例子啊，帮助我们容易了解什么叫做一种邪见的这种动机哦， 就是换句话说，怎么样一个人已经有具备了这种邪见的动机？举例来说，如果一个人他具备了邪见的动机的时候，接着第二个人可能过来提醒他说：“哎，你不应该有这样不好的想法哦。” 那么你要注意一点哦，如果你这样子做了不对的事情，你将来会落入到恶道当中受苦的哦，等等。总之，另外一个人可能给予这个人很多的提醒，并且阻止他去做这些事情。 但那样，如果一个人他是心中已经具备邪见的动机的时候，他是完全听不进去的，他甚至会回嘴说：“你自己管好自己就好了，你自己能够知道什么是善恶，那是你的事，不用对我说。” 同时，他可能也会讲说：“我早就看破一切了，我反正就是要杀那个人，我就算落入地狱，我也不怕的。” 总之呢，他口头这样说，他心中也这样想的时候，这时候就代表他已经具备了邪见的动机了。 那这也算是刚刚谈到说邪见有分为这种叫毁谤的邪见哦。那有毁谤邪见，有因上的、果上的，这可以算是在因上的毁谤的邪见。 ད་དེ་བྱས་ད་དེའི་ཐོག་ལ་ཡང་ལོག་ལྟའི་སྦྱོར་བ་དེ་ག་འདྲ་ཅིག་རེད་ཟེར་ན་ལོག་ལྟའི་སྦྱོར་བ་དེ། དེ་འདྲ་བའི་ད་ཀུན་སློང་དེ་ལོག་ལྟ། ལོག་ལྟའི་ཀུན་སློང་དེ་བདེན་པར་བཟུང་ནས། ལོག་ལྟའི་ཀུན་སློང་དེ་ད་དེ་པས་ད། དངོས་གནས་དྲང་གནས་དེ་ཡིན། དེ་ག་རང་ཡིན། དེ་ག་རང་ཅིག་ག་རེ་བྱས་ཅིག་ཚད་མར་འདྲ་པོ་ཅིག་བཟུང་ནས། ད་སྐྱེ་བ་ཕྱི་མ་དང་ལས་འབྲས་ལ་སོགས་པ་དེ་གའི་དེ་ལ་ཡང་བསམ་བློ་མ་བཏང་བྱས། དེ་ཚོ་གི་ལྐོག་ཏུ་གྱུར་ནས་ག་སོགས་ད་པ་ཅིག་མེད་པ་འདྲ་པོ་ཆགས་ནས་དེ་འདྲའི་བསམ་བློ་གཏོང་ཡག་གི་བསམ་བློ་དེ་དཔེ་དེ་མེད་པ་ཆགས། དེ་ནས་ལོག་ལྟའི་གི་ཀུན་སློང་དེ་ཡང་ནས་ཡང་དུ་དཔེ་ག་རེ་ཟེར་ཡང་ནས་ཡང་དུ་ཡིད་ལ་བྱས་ནས་བསམ་པར་དཔེ་ཡང་ནས་ཡང་དུ་བྱས་ནས་ད། གང་ལྟར་ཡང་འདི་འདྲས་བྱས་རུང་ནའང་འདྲ་མ་རུང་ནའང་འདྲ། ད་མི་དེ་བསད་ན་མ་གཏོགས་མི་དེ་བསད་ཐུབ་ན་ད་ངས་པའི་ག་རེ་བྱས་དོན་དག་དེ་རེད་ཚར་རེད། ངའི་དོན་དག་དེ་འགྲིག་སོང་བསམ་པར་ད་འདི་འདྲ་ཅིག་གི་བློ་དེ་ཡང་ནས་ཡང་དུ་པའི་ག་རེ་བྱས་ཅིག་པའི་བྱས་ནས་ཨ་ནི་བློ་ཤུགས་དྲག་པོ་ཅིག་ཡང་ནས་ཡང་དུ། དྲན་པ་བྱས་ཡོང་དུས་ཙང་ནི་བློ་ཤུགས་དྲག་པོ་ཅིག་ཡོང་གི་རེད། ད་དེ་ལོག་ལྟའི་གི་སྦྱོར་བ་ལྟ་བུ་ཅིག་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་དེ་ལ་བརྟེན་ནས་ད་དེ་འདྲ་བོའི་གི་གཞི་བསམ་སྦྱོར་བ་མཐར་ཐུག་ཚང་བའི་སྒོ་ནས་ད་ཡན་ལག་བཞི་ཟེར་ནའང་འདྲ་འདུག་ཡང་ན་ཡན་ལག་ལྔ་ཟེར་ནའང་འདྲ་འདུག་ག་རེ་ཡིན་ནའང་འདྲ་འདུག་དེ་འདྲ་བོའི་སྒོ་ནས་ད་ག་རེ་ཟེར་ལོག་ལྟ་མངོན་དུ་འགྱུར་ཡོང་གི་ཡོད་རེད། 那接着谈到的是，再来一个条件叫行为哦。什么叫做邪见的行为呢？就是指说，刚刚的这样，他带着一种种强烈的邪见的动机哦，然后同时他非常的固执的觉得就只有这样了，我就只能这样做了。这时候他心中完全不会想到什么因果啊、善恶啊的，完全都已经不在他心中了。他心中不断不断、一直一直重复的在想的就是，我管他的，我就是要可能要杀那个人，或者说要，就是刚这里谈到是以嗔心的邪见嘛，所以就我就是要杀那个人，我一定要报仇这样的心，这个这样不断不断、一直一直重复的在想的就是，我管他的，我就是要可能要杀那个人，我一定要报仇这样的心，这个这样不断不断思维的过程，也就是一种邪见的行为。那么总之，以上呢就举了以嗔心的邪见的这种，算不算是邪见的，成为邪见的不善的时候，就是要具备了对象，也就是基础、心念，还有行为，还有最终的结果等等这四种条件。 འོ་ད་ནི་དེ་འདྲ་བོའི་གི་ལོག་ལྟ་དང་བཅས་ཏེ་མི་བསད་པ་ཡིན་པས་ན་སྲོག་གཅོད་དང་ལོག་ལྟ་གཉིས་ཀ་ཚང་གི་ཡོད་རེད། ད་ག་ནང་བཞིན་གྱི་ཞེ་སྡང་ཤུགས་དྲག་པོ་ཡོད་པ་ཡིན་ན་གནོད་སེམས་ཡང་ཕལ་ཆེར་ཚང་འགྲོ་གི་ཡོད་རེད། དེ་ནི་ད་ག་ནང་བཞིན་མི་དེ་དང་པོ་མི་དེ་དང་ཅིག་ག་རེ་ཞུ་འཁྲུག་པ་བརྒྱབ་པའི་སྐབས་དང་པོ་པའི་ཁ་ནས་འཁྲུག་པ་བརྒྱབ། དེ་ནས་ལག་པ་ལག་འཛིང་གཏུག་བྱེད་ཀྱི་རེད་པ། འདི་རེད་དུས་ཙང་ནས་ངག་གི་ཅིག་ག་རེ་རེད། ངག་གི་མི་དགེ་བ་བཞི་པོ་ཡང་པའི་ཚང་ཡག་གི་ཉེན་ཁ་ཡོད་རེད། དེའི་སྟེང་དུ་ལུས་ཀྱི་མི་དགེ་བ་དེ་ཚོ་ཅིག་བྱས་ན་ག་རེ་རེད་ཅིག་ཚང་འགྲོ་ཡག་གི་ཉེན་ཁ་ཡོད་པ་རེད། དེ་ནས་ཡིན་དུས་ཙང་ནས། ད་མི་དགེ་བ་བཅུ་ཀ་རྫོགས་འགྲོ། ད་འདི་ཡང་ག་རེ་ཞུ་བ་ཅིག་ཕལ་ཆེར་ཆགས་མི་སྲིད་པ་མིན་པ་རེད། 所以这种有因为嗔恨心，然后生起邪见，或者说因为邪见而杀生呢，那么这时候你不但不仅是犯了邪见，而且你犯了杀生。那么同时呢，这个过程当中，因为你嗔恨心的驱使之下，你可能语言上也说了很多不好听的话等等，所以语的四种不善可能也犯了。再来呢，更进一步，你可能会开始动手动脚、拳打脚踢的，所以身体上的三种不善可能也造作了等等。所以换句话说，由于一个邪见，那么有可能你10种不善都同时具备了。 དེ་ནས་ཡིན་དུས་ཙང་ནས་ད་དེ་ལ་བརྟེན་ནས་སྤྱིར་བཏང་གི་ཉོན་མོངས་པ་སྐྱེས་ན་ཡང་ཡིད་ཀྱི་སྡིག་པ་བྱེད་པའི་ངེས་པ་ཡོད་མ་རེད། ད་དཔེར་ན་ཡིད་ཀྱི་མི་དགེ་བ་གསུམ་པོ་འདི་ལ་ཡང་ཡན་ལག་ཚང་བ་ཅིག་ཕལ་ཆེར་ཡིད་ཀྱི་མི་དགེ་བ་གསུམ་གྱི་ནང་ཚན་དུ་གྱུར་པའི་ད་མི་དགེ་བ་ཅིག་ཡོང་བར་བྱེད་པ་ལ་ཡན་ལག་ཚང་བ་འདྲ་ཅིག་དགོས་ཡོད་རེད་མ་གཏོགས་པའི་ཞེ་སྡང་སྐྱེ་བ་ཙམ་ཞིག་གིས་གནོད་སེམས་སྐྱེ་བ་ལ་ཡང་བཞག་ཐུབ་ཡོད་མ་རེད། དེ་ནས་ཡིན་དུས་ཙང་ནས་ཉོན་མོངས་སྐྱེས་ཀྱང་ཡིད་ཀྱི་སྡིག་པ་བྱེད་པར་མི་འགྱུར་བ་འདི་ཡོང་བསྡད་ཡོད་རེད། དེ་ནས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཡིད་དང་ཉོན་མོངས་གཉིས་ཐ་དད་བཞག་དགོས་ཡ་འདྲ་ཅིག་ཡིད་དང་ཉོན་མོངས་གཉིས་ཐ་དད་བཞག་དགོས་ཡ་འདྲ་ཅིག་འདུག་བཞག་བསྡད་ཡོད་ས་རེད། 所以因此来说呢，一般我们说会生气或生起烦恼，这个并不一定，并不一定就是心的不善哈。所以所谓要成为10种不善当中心上的三种不善，也就是刚刚谈到的贪心、嗔心跟邪见的话，必须要具备刚刚谈到的四种条件，那才算的。不然就仅仅是生个气，那它只可以说是烦恼，但它并不能算是10种不善当中的心上的三种不善。所以心上的不善就是，10种不善当中的心上的三种不善，跟烦恼是不同的。 ད་དེ་ཡང་སྤྱིར་བཏང་གི་ཡིད་དང་ཉོན་མོངས་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ལབ་ཡིན་ན། ཡིད་དེ་ཆུ་དང་འདྲ་བ་ཞིག་རེད། ཆུ་འདྲ་བ་ཅིག་རེད། ཉོན་མོངས་ཟེར་ཡ་དེ་ཆུ་ཡི་ནང་གི་རྙོག་མ་ལྟ་བུ་ཅིག་རེད། དཔེར་ན། ཅིག་ཆུ་ཡི་ནང་གི་འདམ་ལྟ་བུ། མ་ཌི་ཟེར་མ་རེད། མ་ཌི་འདྲ་བོ་ཅིག་ཆུ་ཡི་ནང་གི་རྙོག་མ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཆུ་དང་། དེ་ནས་ཆུ་དྭངས་པར་བྱེད་པའི་ཐབས་ཤེས་མཁན་ཅིག་གིས་ཆུ་དང་རྙོག་མ་གཉིས་སོ་སོ་ཕྱེ་ཐུབ་རེད། སོ་སོ་ཕྱེ་ནས་ཆུ་ལེན་རྙོག་མ་འདོར་བྱེད་ཀྱི་རེད། དགོས་རྒྱུའི་ཆུ་དེ་ལེན། མི་དགོས་པའི་རྙོག་མ་དེ་ཕར་འདོར་ནས་འདོར་ལེན་བྱེད་ཤེས་ཀྱི་རེད། ད་ག་ནང་བཞིན་གྱི་མཁས་པ་རྣམས་ཀྱིས། ད་འདི་སྐབས་མཁས་པ་ཟེར་དེ་སི་ཀོ་ལར་མ་ད་སི་ཀོ་ལར་མཁས་པ་དེ་མ་རེད། བློ་གྲོས་དང་ལྡན་པ། མཁས་པ་བློ་གྲོས་དང་ལྡན་པ་དེ་གི་རེད། མ་ད་ཡང་དེ་དཔེ་ཆ་བཤད་བསྡད་པའི་མཁས་པ་དེ་མ་རེད། ད་དཔེ་ཆ་བཤད་བསྡད་མཁན་མཁས་པ་དེ་མཚམས་མཚམས་ཁྱད་མཚར་ཡོད་རེད། དེ་བློ་གྲོས་དང་ལྡན་པ། རྣམ་དཔྱོད་ཀྱི་བླང་དོར་གྱི་བློ་གྲོས་དང་ལྡན་པའི་མཁས་པ་དེ་ཚོས་ག་རེ་བྱེད་རེད་ཟེར་ན། ཉོན་མོངས་དེ་ཕར་འདག་བྱེད། ཉོན་མོངས་པ་ཕར་འདག་བྱེད་ཀྱིས་དག་པར་བྱས་ནས་ཕར་ཞི་བར་བྱས། ཡིད་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ག་རེ་ཟེར་རེད་ཅིག་ལམ་ལ་འགྲོ་བར་དེ་འདྲ་བྱེད་ཀྱི་རེད། ང་ད་བླུན་པོ་ཟེར་མ་རེད་པས། ཅིག་རྣམ་དཔྱོད་དང་མི་ལྡན་པ་དེ་ཚོས་ག་རེ་བྱེད་རེད་ཟེར་ན། ཨ་ནི་ཡིད་དེ་ག་རེ་ཟེར་ཅིག་རྙོག་མ་དང་བཅས་པའི་ཆུ་འཐུང་། ད་ཆུ་དང་རྙོག་མ་གཉིས་དབྱེ་བ་མ་ཕྱེ་བ་བྱས་མཉམ་དུ་ཅིག་ལོངས་སྤྱད་དེ་ཡང་འགྲོ་ཅིག་དེ་འདྲ་ཡོང་གི་ཡོད་རེད། དེ་ནི་ནམ་རྒྱུན་ང་ཚོས་སོ་སོའི་གི་ཡིད་དང་ཨ་ནི་སོ་སོའི་གི་ཡིད་དང་ཨ་ནི་ཅིག་ཉོན་མོངས་དེ་ཕན་ཚུན་ཅིག་ག་རེ་ཟེར་དབྱེ་བ་ཕྱེ་མ་ཤེས་པ་ཁོ་གཉིས་ཅིག་ད་ག་རེ་ཟེར་ངོ་གཅིག་པ་རུ་ཆགས་བྱས། ངོ་གཅིག་པ་ཟེར་མ་རེད། ད་ཅིག་རང་བཞིན་གཅིག་པ་རུ་ཆགས་བྱས། རང་བཞིན་གཅིག་པ་ད་རེད་ཡོད་མ་རེད་དེ། ད་ཡིན་མིན་ད་རང་བཞིན་གཅིག་པའི་བཟོ་འདྲ་ཅིག་ད་གང་ལྟར་ཁྲེལ་བ་དཀའ་བ་རུ་ཅིག་ཡིད་སོ་སོའི་སེམས་དེ་སླེབས་ཡོང་དུས་སོ་སོའི་གཤིས་ཀ་དང་སོ་སོའི་སེམས་དེ་ཡོད་པའི་སྐབས་ལ་ཡང་རང་གི་ངང་གིས་ཅིག་ཉོན་མོངས་དང་བཅས་ཏེ་ཡོང་བསྡད་ཡ་ཅིག་དེ་ཉོན་མོངས་དང་སོ་སོའི་སེམས་དེ་ཁ་ཁ་བྲལ་མ་ཤེས་པ་འདྲ་ཅིག་ད་དེ་རིང་ཡོང་བསྡད་ཡོད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ག་རེ་ཞུ་བ། ང་ཚོ་ལ་ཡ་ཅིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡ་ཅིག་འདུག་སེ་ཡོང་བསྡད་ཡོད་རེད། 所以举个例子来说，心和烦恼这两者，心它就像是水，而烦恼就像是水中的杂质是一样的。所以，像如果有很好的方法过滤的时候，那么你就可以得到你想要的清净的水，而将杂质过滤掉。同样，过去的智者，也就是这些大师们知道取舍的这些大师们呢，他们就知道透过方法止息或者降服这些杂质，也就是烦恼，进而证得或者是得到的就是清净的这个水，也就是遍知佛的果位。那但是呢，一般的凡夫或者是愚痴的人，他是就不知道的，他不知道怎么样分心和烦恼。那么他会觉得这两者，就好像我们会觉得有时候就啊，我就是这样一个人嘛，就是烦恼的人等等。那其实这时候就代表你不知道，其实自心和烦恼两者是分开的。那其实这两者呢，它是本质上就是不一样的，所以也因此呢，会，总之，因为我们的愚痴也造成了很多的痛苦跟困难。 ད་དེ་ནས་དེ་རེད་བྱས། ད་དེ་གི་ཨ་ནི་ཡིད་ཀྱི་མི་དགེ་བ་དེ་དཔེ་མཚོན་ཙམ་ཞུས་ཟིན་པ་རེད་བྱས། ཡིད་ཀྱི་མི་དགེ་བའི་གཞི་བསམ་སྦྱོར་བ་མཐར་ཐུག་ཚང་ཚུལ་དཔེ་མཚོན་ཙམ་ཞུས་ཟིན་པའི་བཟོ་བྱས། 那么以上呢是做了一个举例，用这个邪见来做所谓的心中不善、心上的不善的这种邪见，透过了对象、心念、行为跟结果来说明。 ཅིག་ལས་དགེ་སྡིག་ལྕི་ཡང་ཟེར་དེ་ལྕི་བ་དང་ཡང་བ་ཟེར་དེ་ད་མང་པོ་ཅིག་ག་རེ་ཞུ་ཅིག་ཨོ། མང་པོ་ཅིག་བཤད་ཡག་འདུག་ད་དེ་རེ་རེ་བཞིན་དུ་ཞུ་མ་དགོས་པ་བྱས་ཙང་ཡག་ག་མེད་འགྲོ་བསམ་དྲན་གྱི་འདུག 那么这里面也谈到许多业力的轻重的部分，这里就不多谈了。 Between the virtuous and misdeeds and the concentrated ད་མདོར་ན་ཅིག་ག་རེ་ཞུ་རེད། མཁས་པའི་སྡིག་པ་ཆེ་ཡང་། ག་རེ་ཟེར། བླུན་པོའི་སྡིག་པ་ཆུང་ཡང་ལྕི། མཁས་པའི་སྡིག་པ་ཆེ་ཡང་ག་རེ་ཟེར་ཡང་ཟེར་ཅིག་སྐད་ཆ་ཞིག་ཡོད་རེད་པ། བྱས་ཙང་མཁས་པ་དེ་ཚོ་ལ་སྡིག་པ་ཆེན་པོ་ཅིག་ཡོད་པ་ཡིན་ན་ཡང་ལྗིད་ཁོག་ཞེ་དྲག་ཡོད་མ་རེད། བླུན་པོ་དེ་ཚོ་ལ་སྡིག་པ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་ལྗིད་ཁོག་ཆེན་པོ་ཆགས་འགྲོ་རེད་ཟེར་ཅིག་སྐད་ཆ་ཞིག་ག་རེ་རེད་ཟེར་ན། མཁས་པ་དེ་ཚོ་ལ་སྡིག་པ་ཅིག་བྱུང་བ་ཡིན་ན་ཁོ་སྡིག་པ་དེ་བཤགས་སྟངས་ཧ་གོ་བྱས། སྡིག་པ་ཆེན་པོ་བསགས་ཡོད་པ་ཡིན་ན་ཁོ་སྡིག་པ་བཤགས་སྟངས་ཧ་གོ་ཡོང་དུས་ཙང་ནས་སྡིག་པ་བཤགས་ཡ་རེད། བླུན་པོ་དེ་ཚོའི་གི་སྡིག་པ་ཆུང་ཆུང་ཅིག་མ་གཏོགས་བྱས་མེད་པ་ཡིན་ན་དེ་བཤགས་སྟངས་ཧ་མ་གོ་དུས་སྡིག་པ་དེ་ཨ་ནི་གོང་ནས་གོང་འཕེལ་དུ་ཕྱིན་ནས་སྡིག་པ་མ་བཤགས་པ་ཡིན་ན་སྡིག་པ་ཟེར་ཡ་དེ་གོང་ནས་གོང་འཕེལ་དུ་ཡོང་བསྡད་ཡོད་རེད་ལབ་དགོས་རེད་པ། དེ་ཡིན་དུས་ཙང་ནས་ཅིག་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་བླུན་པོའི་སྡིག་པ་ཆུང་ཡང་། ཅིག་ག་རེ་ཞུ་ཡང་ཟེར་སྐད་ཆ་ཅིག་ཡོད་རེད་པ། ད་དེ་ཡིན་དུས་ཙང་ནས་དེ་འདྲ་བའི་སྒོ་ནས་ད་ཅིག་སྔར་སྡིག་པ་སྔར་སྡིག་པ་མི་དགེ་བ་ང་རང་ཚོའི་ཚེ་འདི་ལ་ཡ་ཅིག་སྡིག་པ་མི་དགེ་བ་ད་སྣ་ཚོགས་ཅིག་བྱས་ཡོད་རེད། དེ་ཡིན་དུས་ཙང་དེ་གའི་དེ་ཡང་སོ་སོས་དྲན་པ་དང་མ་དྲན་པ་ཐམས་ཅད་གང་ལྟར་ཅིག་སོ་སོའི་གི་ག་རེ་ཕར་བློས་བསླངས་ནས་ཟེར་མ་རེད་པས། ཨི་མེ་ཇི་ནེ་ཤན་ཟེར་མ་རེད་པས། ད་རྒྱ་སྐད་རུ་བྱས་ན་想象རུ་བྱས་རྗེས་ཕར་ཚང་མ་ལོ་ཅིག་བཤགས་སྦྱོང་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཡིན་ས་རེད། ཨ་ནི་འཁོར་བ་ཐོག་མ་མེད་པ་ནས་ང་ཚོས་ཅིག་སྡིག་པ་རྣམ་པ་སྣ་ཚོགས་ཤིག་བྱས་ཡོད་རེད་དེ། དེ་གའི་དེ་ནི་ང་ཚོས་དྲན་ཐུབ་ཀྱི་མ་རེད་ད། ད་དྲན་ཐུབ་ཀྱི་མ་རེད་དེ་ཡིན་པ་ཡིན་ན་ཡང་། རྒྱལ་བ་སྲས་དང་བཅས་པ། ད་མདོར་ན་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཐམས་ཅད། རྒྱལ་བ་སྲས་དང་བཅས་པ་དང་ཨ་ནི་མཆོག་གསུམ་རྩ་བ་གསུམ་ལ་སོགས་པ་ད་གང་ལྟར་ཡེ་ཤེས་ཀྱི་སྤྱན་དང་ལྡན་པ་ཐམས་ཅད་དཔང་པོར་བཞུགས་པའི་ཐོག་ནས་ཨ་ནི་སོ་སོའི་གི་ད་གང་ལྟར་ཁོ་རང་ཚོའི་གི་མཁྱེན་ཅིང་མ་མཁྱེན་ཅིང་མ་གཟིགས་པ་དང་མ་དགོངས་པ་ཅིག་མེད་པ་ཡིན་དུས་ཙང་ནས་ཨ་ནི་ ག་ཚོད་ཁོ་རང་ཚོས་ག་ཚོད་གཟིགས་པ། ངས་སྡིག་པ་ག་ཚོད་ཅིག་བྱས་ཡོད་པ་ཁོ་རང་ཚོས་མཁྱེན་པ་དང་གཟིགས་པ་ག་ཚོད་ཅིག་ཡོད་པ་ཡིན་ན་ཐམས་ཅད་ངས་བཤགས་ཀྱི་ཡིན་བསམ་པ་རེད། དེ་འདྲ་ཅིག་གི་སྒོ་ནས་བཤགས་པ་བྱས་པ་ཡིན་ན་ཡང་འགྲིག་གི་ཡོད་པ་ཡིན་པ་རེད། ད་མདོར་ན་བཤགས་སྦྱོང་གི་ཐབས་ལ་འབད་ནས་ད་སྟོབས་བཞི་ཚང་བའི་སྒོ་ནས། སྟོབས་བཞི་ཚང་བའི་སྒོ་ནས་བཤགས་སྦྱོང་གི་ཐབས་ལ་འབད་འབུངས་བྱེད་དགོས་པ་དེ་གལ་ཆེན་པོ་ཡིན་ས་རེད། 所以过去有一句话就说，对于一个智者来说呢，大罪是小罪；那对于愚者来说，小罪也会成为，或者说轻罪也会成为重罪哦。这句话的意思就在于说，一个智者，他知道如何忏悔罪障的方法，那么但是一个愚痴的人，他并不知道如何正确的如法的忏悔，所以就算他犯的只是一个很轻很小的罪业，但是因为他不懂得忏悔，所以这个罪业他会不断的累积，而变得非常的深重了。那么，所以当我们在做忏悔的时候，对于我们今生各种的罪业，无论是我们记得起来的或记不起来的，那么我们可以用想象的一个方法，都想象说我可能做了这些，做了那些，然后而发露忏悔。那这是对于今生，那对于过去生或者轮回生生世世以来的各种的罪业，我们当然是想不起来。但这时候我们可以想说，那就像是诸佛菩萨在他们智慧之眼，也可以说在这个三根本三宝的智慧之眼的观察下，换句话说，没有什么是他们不知道的，没有什么是他们看不到的，所以这一切被他们所知道、被他们所看到的，我生生世世造作的这些罪业呢，我都要透过四力来忏悔。那这样子做忏悔也是可以的。 ད་དེ་ནས་འཕེན་རྫོགས་ཀྱི་ཁྱད་པར་ཅིག་འཕེན་རྫོགས་ཀྱི་ལས་ཀྱི་ཁྱད་པར་ཅིག་འཕེན་བྱེད་ཀྱི་ལས་དང་རྫོགས་བྱེད་ཀྱི་ལས་ཀྱི་ཁྱད་པར་མདོར་བསྡུས་ཅིག་ཞུས་པ་ཡིན་ན་འགྲིག་མེད་འགྲོ་བསམ་འདུག། 接着，我可能想讲一下所谓的引业跟所谓的满业。 འཕེན་བྱེད་ཀྱི་ལས་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། བདེ་འགྲོར་སྐྱེ་བ་འཕེན་བྱེད་ཟེར་བ་རེད། བདེ་འགྲོའི་གི་ལུས་ལེན་བྱེད། ད་ག་ད་འདི་ལ་ཡང་བདེ་འགྲོ་ལ་ཕར་འཕེན་འགྲོ་ཡག་གི་ལས་དེ་བདེ་འགྲོར་འཕེན་བྱེད་ཀྱི་ལས་ཡིན་པས་ན་ལས་དགེ་བ་ཡིན་པའི་ངེས་པ་དང་། ངན་འགྲོར་འཕེན་བྱེད་ཀྱི་ལས་ཡིན་ན་མི་དགེ་བ་ཡིན་པའི་ངེས་པ། འཕེན་བྱེད་ཀྱི་ལས་ལ་ཡང་ངེས་པ་ཡོད་པ་རེད། ཡིན་ན་ཡང་རྫོགས་བྱེད་ཀྱི་ལས་ལ་ངེས་པ་མེད། བདེ་འགྲོར་ཡང་རྫོགས། བདེ་འགྲོར་སྐྱེ་བ་ལེན་ཀྱང་རྫོགས་བྱེད་ཀྱི་ལས་མི་དགེ་བའི་རྫོགས་པ་དེ་འདྲས་ཡོང་བསྡད་ཡོད་ས་རེད། ངན་འགྲོར་སྐྱེ་བ་ལེན་ན་ཡང་རྫོགས་བྱེད་ཀྱི་ལས་དགེ་བའི་རྫོགས་པ་དེ་འདྲས་ཡོང་བསྡད་ཡོད་ས་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་རྫོགས་བྱེད་ཀྱི་ལས་ལ་ཡང་ངེས་པ་མེད། 那么就引业来说的话呢，那么如果说是投生到引，将它牵引投生到善道的话，这一定是善业所致。那么如果将它牵引投生到恶道的话，这一定是不善业所致哦。但是呢，满业就不一定了，因为满业有可能它虽然投生了善道，但是它还有这个恶业在。那么同样，如果是投生到善道，但也投生到恶道，但也可能还有善业存在。 It is possible to be reborn in the higher realms, but to have unvirtuous completing karma. Likewise, it is also 所以就是意思，满业就说，虽然投生到善道，但还是有没有这个受尽的一些恶业还存在，或者投生到恶道，但还有没有受尽的善业还存在。 དེ་ཡང་དཔེར་ན་བདེ་འགྲོ་ལ་སྐྱེ་བ་ལེན་པ་ཡིན་ན་ཡང་དབང་པོ་མ་ཚང་བ་དང་ནད་མང་བ་དང་ཚེ་ཐུང་བ་ལ་སོགས་པ་དག་ཐམས་ཅད་ཨ་ནི་ག་རེ་ལ་སོགས་པ་དེ་འདྲའི་གི་མི་དགེ་བའི་གི་ག་རེ་བྱས་པ་དེ་འདྲ་ཡང་ཡོད་རེད། ད་ག་ནང་བཞིན་ཡི་དྭགས་ལ་སོགས་པའི་གི་ངན་འགྲོའི་གི་རྟེན་ལ་ཡང་ཅིག་ཡང་དཔལ་འབྱོར་ཕུན་སུམ་ཚོགས་པ། འདོད་ཡོན་ལོངས་སྤྱོད་ཕུན་སུམ་ཚོགས་པ་ད་དེ་འདྲ་ཡང་ཡོང་ཡ་ཡོད་རེད། དེ་འདྲ་དེ་ཚོ་དགེ་བའི་འབྲས་བུ་རེད་གསུངས། 意思就是满业的意思是， འཕེན་བྱེད་ཀྱི་ནི་དགེ་བས་འཕངས་པ། འཕངས་པ་གང་ཞིག་ཅིག་ལ་ རྫོགས་བྱེད་དེ་དགེ་བས་རྫོགས་པ་གཅིག་དང་མི་དགེ་བས་རྫོགས་པ་གཅིག་གཉིས། ཡང་འཕེན་བྱེད་མི་དགེ་བས་འཕངས་པ་དེ་ལ་རྫོགས་བྱེད་དེ་དགེ་བས་རྫོགས་པ་གཅིག་དང་མི་དགེ་བས་རྫོགས་པ་གཅིག་ཅེས་ད་ག་ན་མུ་བཞི་རུ་ཅིག་ཏུ་བརྩི་ཡག་ཡོད་ས་རེད། 所以举个例子来说呢，所谓的有的人呢，他投生到了，比如说善道，但是他却五根不具，或者有许多的不足，有许多的欠缺。那这是因为他们还有一些这种，还有未完尽的一些不善，所以虽然投生到了善道，但是还是有一些欠缺。相对的，如果有一些人投生到恶道，那么或者说像投生到饿鬼道，那么但是他却是饿鬼道当中最有权势、最有财富的，那这代表说他还是有一些这个善业没有完尽等等，所以这是满业的意思。 Likewise, the birth may be propelled by an unvirtuous propelling karma, and yet the completing karma may also be virtuous or unvirtuous. There are four alternatives. ད་དེ་ལ་ཡང་མངོན་པ་མཛོད་ཀྱི་ནང་ལོགས་ལ་ཡང་ང་ཚོས་དེ་འཕེན་བྱེད་ཀྱི་ལས་གཅིག་གིས་སྐྱེ་བ་གཅིག་མ་གཏོགས་པའི་སྐྱེ་བ་དུ་མ་འཕེན་ཐུབ་ཀྱི་མ་རེད། འཕེན་བྱེད་ཀྱི་ལས་གཅིག་གིས་སྐྱེ་བ་གཅིག་མ་གཏོགས་པའི་སྐྱེ་བ་མང་པོ་འཕེན་ཐུབ་ཀྱི་མ་རེད། དེ་ནས་དུས་ཙང་ནས་ན། ད་ག་ནང་བཞིན་གྱི་ལས་དུ་མ་ལ་བརྟེན་ནས་སྐྱེ་བ་དུ་མ་འཕེན་པ་མ་གཏོགས་པའི་ཡང་ལས་དུ་མ་ལ་བརྟེན་ནས་སྐྱེ་བ་གཅིག་འཕེན་པ་དེ་འདྲས་མེད་ཅེས་དེ་འདྲས་གསུང་གི་ཡོད་ས་རེད། 那么在俱舍论里面有一种说法是引业呢， ད་ག་ནང་བཞིན་རྫོགས་བྱེད་ཀྱི་ལས་ལ་ཡང་དེ་འདྲ་པོ་ཅིག་ཡིན་ས་རེད། རྫོགས་བྱེད་ཀྱི་ལས་ལ་ཡིན་ནའི་རྫོགས་བྱེད་ཀྱི་ལས་གཅིག་གིས་ཨ་ནི་ཡང་གཅིག་ག་རེ་རེད། གཅིག་མ་གཏོགས་མི་འབྱུང་བ་དེ་དུ་མ་མ་གཏོགས་མི་འབྱུང་བ་ཟེར་དེ་འདྲ་ཞིག་ཡིན་མིན་འགྲོ། 那么，就像在俱舍论里面有一种说法是说，引业呢，它最多是招引至一生当中，就是在来生会有这样的果报显现，而多业的话呢，各种的业造作，那会就是多生来领受。那同样满业呢，也是有这样的说法。 མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཡང་ནི་ལས་གཅིག་གིས་ལུས་གཅིག་དང་དུ་མ་གཉིས་ཀ་འཕེན་གྱི་ཡོད་པ། དུ་མས་ཀྱང་གཅིག་དང་དུ་མ་གཉིས་ཀ་འཕེན་གྱི་ཡོད་པ་ལ་སོགས་པ་དེ་འདྲས་གསུངས་ཡོད་ས་རེད། 但是在阿毗达磨集论里面却说，一种业呢，它可以不只是来生受报，而且它可以关系到生生世世更多生世，所以有这样一种不同的果报的说法。 དེ་ནས་ད་སློབ་དཔོན་ཐོགས་མེད་དང་སློབ་དཔོན་དབྱིག་གཉེན་དེ་ད་ཁོ་རང་གཉིས་སྐུ་མཆེད་གཉིས་རེད་བྱས། ད་དེ་གི་སྐུ་མཆེད་གཉིས་ཀྱི་ག་རེ་ཞུ་རེད་ཅིག་ཏི་ཙེ་ཚིག་གི་ལྕགས་ཐག་དེ། དེ་ནས་དེ་ལ་ཡང་ད་མཁས་པ་ཚོས་བཞེད་ཚུལ་མི་འདྲ་མང་པོ་ཡོང་བསྡད་ཡོད་ས་རེད། སྐུ་མཆེད་གཉིས་ཀྱི་བཞེད་པ་དེ་ཚིག་ཐ་དད་པ་མ་གཏོགས་པའི་ཚིག་ཐ་དད་པ་ཙམ་དུ་མ་ཟད་པའི་དོན་གྱི་དགོངས་པ་ཡང་ཐ་དད་པ་ཡིན་ཞེས་གསུང་མཁན་དེ་འདྲ་ཡོང་བསྡད་ཡོད་ས་རེད། ཡང་ཁ་ཤས་ཀྱིས་ཚིག་ཐ་དད་པ་ཙམ་ལས་དོན་གྱི་དགོངས་པ་དེ་ད་དགོངས་པ་འགལ་མེད་དེ་འདྲ་འདོད་པ་ཡང་ཡོང་བསྡད་ཡོད་ས་རེད། 那由于俱舍论跟阿毗达磨集论呢，分别是由两兄弟，也就是无著论师跟世亲菩萨所作，所以后世一些大师们就认为说有不同的看法。一种说是哦，两者两兄弟在文字上的形容是不同，但是呢，在内容上是一样的，意义上所要表达的是一样的。但也有一些大师说，它文字上不同，其实所要表达的内容含义上也是不同的。 དེ་དགོངས་པ་འགལ་མེད་དུ་སྒྲུབ་ཚུལ་ག་འདྲ་རེད་ཞུས་པ་ཡིན་ན། ད་ལྟ་དེ་མངོན་པ་མཛོད་ཀྱི་ནང་ལོགས་ལ་ཡང་སློབ་དཔོན་དབྱིག་གཉེན་གྱིས་གསུངས་བསྡད་ཡག་དེ། དེ་ནས་མི་ལྟ་བུའི་གི་རིགས་མཐུན་གྱི་སྐྱེ་བ་གཅིག་འཕེན་བྱེད་ཀྱི་ལས་དེ་གིས་མི་ལྟ་བུའི་རིགས་མཐུན་གྱི་སྐྱེ་བ་གཅིག་མ་གཏོགས་པའི་གི་རིགས་མི་མཐུན་པའི་སྐྱེ་བ་མང་པོ་འཕེན་གྱི་མ་རེད། རིགས་མཐུན་གྱི་སྐྱེ་བ་ཟེར་མི་རེད་པས། མི་ཁོ་ན་འགྲོ་བ་རིགས་དྲུག་གི་ནང་ནས་མི་གི་ཨ་ནི་རིགས་མཐུན་གྱི་སྐྱེ་བ་གཅིག་འཕེན་གྱི་རེད་མ་གཏོགས་པའི་རིགས་མི་མཐུན་པའི་སྐྱེ་བ་དུ་མ་འཕེན་གྱི་མ་རེད་ཟེར་ཡ་རུ་ཅིག་དེ་འདྲའི་རུ་ཅིག་དགོངས་པ་མེད་འགྲོ། དེ་ནས་སློབ་དཔོན་ཐོགས་མེད་ཀྱིས་གསུངས་བསྡད་ཡག་དེ་ལས་གཅིག་གིས་སྐྱེ་བ་དུ་མ་འཕེན་གྱི་རེད་ཟེར་ཡག་དེ་ག་རེ་ཟེར་ན། དེ་ནི་མི་གཅིག་གིས་ག་རེ་ཟེར། ལས་སྟོབས་ལྡན་ཅིག་བསགས་པ་དེ་ལ་བརྟེན་ནས། ལས་སྟོབས་དང་ལྡན་པ་ཅིག་བསགས་པ་དེ་ལ་བརྟེན་ནས་མི་ཡི་སྐྱེ་བ་གཅིག་ཁོ་ན་མ་ཡིན་པར། མི་ཡི་སྐྱེ་བ་གཉིས་དང་གསུམ་དང་བཞི་དང་ལྔ་དང་བརྒྱ་སྟོང་ལ་སོགས་པ་མི་ཡི་སྐྱེ་བ་དུ་མ་འཕེན་གྱི་རེད། དེ་འདྲ་ཡིན་དུས་ཙང་ནས་དོན་གྱི་ཆ་ལ་དགོངས་པ་འགལ་མེད་རེད། དེ་འདྲའི་བཞེད་མཁན་དེ་འདྲའི་མཁས་པ་དེ་འདྲ་ཡོང་བསྡད་ཡོད་ས་རེད། ད་དེ་དཔྱད་པ་བྱེད་རྒྱུ་རེད། 那么，所以俱舍论由世亲菩萨所写的俱舍论，刚刚有谈到，他是说在一生，这些业力的业报只是在来世一生当中，或者说在一生当中来受报哦。那这种，刚刚有一些大师认为这两兄弟的说法是相同的呢，是因为可以这样解释，就是对于世亲俱舍论，刚刚这句话是指说，它是指人的这么一生，他会同类的，同样身为人的这样的果报呢，它是不会在多生多世当中，它不会多生多世于其他非人类的这样的身体上去受果报的。那同样在讲到无著菩萨的这样一个阿毗达摩集论里面呢，所谓的他认为说是会多生多世去领受，指的是指说一个人的，从这同样人的这样一个身体上来讲，他今生做的大的这种业力，而会导致他的果报不只是在他这个人的这一生上而已，他会多生多世在这个人的身上去领受。所以从这个角度来说，这两兄弟说的内容的确就没有太大的相违背，但这还是必须要去多研究的。 དེ་རིང་དུས་སུ་དཔེར་ན་གནས་བརྟན་མ་འགགས་པ་ལྟ་བུ་དེ། གནས་བརྟན་མ་འགགས་པ་ལྟ་བུ་དེ་སྐྱེ་བ་15། སྐྱེ་བ་15ལ་ཡ་དེ་ནས་ག་རེ་ཟེར་ཅིག་བསོད་སྙོམས་ཕུལ་བ་ལ་བརྟེན་ནས་ད་ཅིག་སྐྱེ་བ་15འཕེན་པ་རེད་དེ་འདྲ་གསུང་གི་ཡོད་རེད། དེ་རིང་དུས་ཙང་ནས་གནས་བརྟན་མ་འགགས་པ་དེ་སྐྱེ་བ་15འཕེན་པ་དེ་ནི་བསོད་སྙོམས་ཕུལ་བ་ལ་བརྟེན་ནས། བསོད་སྙོམས་ཕུལ་བའི་ལས་གཅིག་གིས་འཕེན་པ་རེད་དམ་མ་རེད། ད་ལས་གཅིག་གིས་འཕེན་པ་ཡིན་ཟེར་ལབ་པ་ཡིན་པ་ཡིན་ན། དེ་ནས་ག་རེ་ཞུ་ཡང་མངོན་པ་མཛོད་དང་འགལ་འགྲོ་ཡ་འདྲ་པོ་ཅིག་ལས་གཅིག་གིས་འཕེན་པ་མ་ཡིན་ཟེར་ལབ་སོང་ན་ག་རེ་ཞུ་ཡ་ཅིག་ད་ཡང་ཁོ་རང་འཕེན་པ་དེ་ཁོ་རང་དེ་ག་རེ་ཞུ་ཡ་དེ། ཁོ་རང་གི་བྱུང་རིམ་དང་ག་རེ་ཁོ་རང་ལོ་རྒྱུས་དང་ལོ་རྒྱུས་ཟེར་མ་རེད་པ། ད་ཁོ་རང་གི་བྱུང་བ་དང་འགལ་འགྲོ་གི་ཡོད་པ་འདྲ་པོ་ཅིག་ད་དེ་འདྲ་ཁོ་མང་པོ་སྐད་ཆ་མང་པོ་བཤད་ཡ་ཡོད་ས་རེད། ད་དེ་བཤད་མ་དགོས་བྱས། For example, there is a story. 举例来说，有一位这个阿罗汉啊，那么他是在曾经 So, the question is whether the 15 births that Aniruddha took, 他因为这个供养，他的15生有这样的托钵，有这样的一个福报，是不是过去的一个业而造成的？那如果只是过去的一个行为、一个善业而造成，能够连续15生有这样的一个福报，那就跟俱舍论所说的是有违背的等等。那如果又说它不是一个业所造成的话，那又跟它的就是这个故事的源流呢，又是不符合的了，所以这也是要去研究的。 དེ་རེད་ད། ད་དེ་ནས་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་དེ་ག་རེ་ཞུ་དགོས་རེད། ད་དེ་ཅིག་ལབ་ནས། མྱོང་བར་ངེས་པའི་ལས་དང་མྱོང་བ་མ་ངེས་པའི་ལས་སྐོར་ལ་ཡང་མདོར་བསྡུས་ཞུས་པ་ཡིན་པ་ཡིན་ན་འགྲིག་མིན་འགྲོ་གསུངས་འདུག I thought it would be also good to speak a little bit about the difference between definitely and 那接下来可能要讨论的一下，就是一定会感受的果报或不一定会感受的果报。 ད་དེ་ལ་ཡང་ག་རེ་ཞུ་དགོས་རེད། བསམ་བཞིན་དུ་བྱས་ཤིང་བསགས་པའི་གི་ལས་གཅིག་དང་། དེ་ནས་བསམ་བཞིན་དུ་བྱས་ཤིང་བསགས་པའི་ལས་དེ་མྱོང་བ་ངེས་པའི་ལས་བྱས། མྱོང་བ་མ་ངེས་པ་དེ་བསམ་བཞིན་དུ་བྱས་ལ་མ་བསགས་པའི་ལས་དེ་མྱོང་བ་མ་ངེས་པའི། ད་ལྟ་དེ་ས་སྡེ་ལྔའི་ནང་ལོགས་ལ་ཡང་ས་ཡི་དངོས་གཞིའི་སྐབས་ལ་ཡང་མྱོང་བར་ངེས་པའི་ལས་དེ་ག་རེ་བཞག་གནང་རེད་ཟེར་ན། བསམ་བཞིན་དུ་ དེ་ནས་བསམ་བཞིན་དུ་བྱས་ཤིང་བསགས་པའི་ལས་དེ་མྱོང་བ་ངེས་པའི་ལས་དང་། དེ་ནས་བསམ་བཞིན་དུ་བྱས་ལ་མ་བསགས་པའི་ལས་དེ་མྱོང་བ་མ་ངེས་པའི་ལས་ཡིན་ཞེས་བྱས་དེ་འདྲ་གསུངས་ཡོད་པ་རེད། དེ་ཡང་དེ་ནས་ག་རེ་ཞིག་ལབ་རེད་ད། བྱས་ལ་མ་བསགས་པ་དེ་བྱས་ལ་མ་བསགས་པ་དེ། དཔེར་ན་རྨི་ལམ་གྱི་ནང་ལོགས་ལ་ཡ་དེ་ནས་ཅིག་སྲོག་གཅོད་པ་ལ་སོགས་པ་བྱས་པ་དེ་བྱས་ལ་མ་བསགས་པ་ཡིན་དེ་འདྲ་ཅིག་གསུངས་བསྡད་ཡ་ཅིག་ཡོང་། 那有一些呢，是你做了，但是却并没有造业。你有这么去做，但是却没有积聚造业。那么这是指在梦中的杀生，就是你有造作，但是没有累积，没有积聚。 དེ་མ་ཡིན་པ་དངོས་སུ་ད་ཅིག་སྲོག་བཅད་པ་ལྟ་བུ་དེ། དེ་ནས་བྱས་བསགས་གཉིས་ཀ་ཚང་བ་ཡིན། 那么真正的现实上的一种杀生，它是有做，也有积聚。 Killing that is both committed and accumulated. ད་ལུས་ངག་གི་བདུན་པོ་དེ་ལ་ཡ། དེ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཆགས་བསྡད་ཡོད་ས་རེད། ཡིད་ཀྱི་གསུམ་པོ་དེ་ལ་ཡ། དེ་ནས། ག་རེ་ཞུ་བ་ཅིག་བསགས་ལ་མ་བྱས་པ་ཟེར་དེ་ཡིད་ཀྱི་གསུམ་པོ་དེ་ལ་བསགས་ལ་མ་བྱས་པ་མེད། བྱས་ལ་མ་བསགས་པ་ཟེར་དེ། དེ་ནས་ཆེད་དུ་མངགས་ནས་མ་བྱས་པ་ཡིན་ན་གཞན་གྱིས་བྱེད་དུ་བཅུག་པ་ལ་དེ་ནས་ཡོད་མ་རེད་ཟེར་དེ་འདྲ་གསུངས་པ་རེད། 所以呢，这是在七种这个罪业里面，刚刚说的七种不善，那个刚刚已经讲过了。那么对于三种心上的不善呢，它并没有所谓的你没有做，然后却不积聚，而这是不可能的。就是你如果有积聚的话，就一定是有做的，等等。 ད་འདི་ལ་ཡ་བྱས་མ་བྱས་དང་བསགས་མ་བསགས་ཟེར་ཡ་དེ་ག་འདྲས་བཞག་པ་རེད་ཟེར་ལབ་དུས་ཙང་ད་དེ་ལ་ཡ་ཅིག་དེ་མི་འདྲ་ཅིག་ག་རེ་རེད། བཤད་སྟངས་དེ་མི་འདྲ་ཡོད་ས་རེད། ཁ་ཤས་ཟེར་ན་བྱས་མ་བྱས་ཟེར་ཡ་དེ་ག་རེ་ཟེར་ན་སྦྱོར་བ་བྱས་མ་བྱས་རེད་ཟེར། ད་སྦྱོར་བ་སྲོག་གཅོད་པའི་སྦྱོར་བ་བྱ་བ་དངོས་གནས་དེ་སྲོག་གཅོད་པའི་བྱ་བ་དངོས་གནས་བྱས་མ་བྱས་རེད། བསགས་མ་བསགས་ཟེར་ཡ་དེ་དངོས་གཞིའི་གི་ལས་བསགས་མ་བསགས་ལ་འཇོག་དགོས་རེད། དེ་འདྲས་ལབ་དགོས་ཡོད་རེད། 那对于这里所谓的做跟积聚这两者的解释呢，什么叫做有没有做、造作？造作是一种解释，是说你有没有在去行为上有去做，比如说杀生，有没有去做杀生这件动作，这个叫做。那有没有积聚呢？是指你有没有积聚，实际犯了这个罪业而积聚了这样的业。 And the accumulating and not accumulating depends upon whether there's the actual basis of the act or not. Del acto o no está presente. ཡིན་ན་ཡང་དེ་འདྲའི་བཞག་པ་ཡིན་མིན་ཏོག་ཙམ་འགྲིག་གི་ཡོད་མ་རེད། མི་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། Recuerden que la base es el objeto. དཔེར་ན་བསགས་ལ་མ་བྱས་པའི་ལས་ཅིག་དེ་ནས་བཞག་དཀའ་ལས་ཁག་པོ་ཆགས་ཡོད་རེད། ད་ལྟ་གོང་དུ་བཤད་པ་ནང་བཞིན་དེ་འདྲའི་བཞག་པ་ཡིན་མིན་བསགས་ལ་མ་བྱས་པའི་ལས་ཟེར་ཡ་དེ་བཞག་དེ་དཀའ་ལས་ཁག་པོ་ཆགས་ཡོད་རེད། ག་རེ་ཟེར་ན་སྦྱོར་བ་མ་བྱས་པ་ལ་དངོས་གཞི་འགྲུབ་ཡ་ཡོད་མ་རེད། དཔེར་ན་སྲོག་གཅོད་པའི་སྦྱོར་བ་མ་བྱས་པ་ལ་སྲོག་གཅོད་པའི་དངོས་གཞིའི་ལས་ཐོབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་སྲོག་གཅོད་པའི་ལས་ཀ་མ་བྱས་པ་ལ་སྲོག་ཆད་ཀྱི་མ་རེད་པ། སྲོག་ཆད་ཀྱི་མེད་པ་ཡིན་དུས་ཙང་ནས་ད་དེ་བསགས་ལ་མ་བྱས་པའི་གོང་གི་འཇོག་ཚུལ་དེ་འདྲ་འཇགས་སོང་ན་ཨ་ནི་བསགས་ལ་མ་བྱས་པའི་ལས་ཅིག་མེད་པ་ཆགས་འགྲོ་གི་འདུག་ཅེས་དེ་འདྲ་བཤད་ཡོད་རེད། 但是呢，如果有这样的情况，如果这样的解释呢，也并不是太对的。为什么呢？因为这样就会变成，就不可能有那种你有积聚但是不造作的情况出现了。那么就好像是你没有做那样的杀生的前行，然后结果却会有杀生的，犯了杀生的罪业，会有正行产生，这是不可能的。 Then there would be no way that you would be able to accumulate the action without committing it. De la posibilidad de acumular la acción sin haberla cometido o llevado a cabo. ཡང་ཁ་ཤས་ཟེར་ན་བྱས་ལ་བསགས་པ་ཟེར་ཡ་དེ་ ལས་བྱས་ལ་མ་བསགས་པ་ཟེར་དེ། གཉེན་པོའི་སྟོབས་ཀྱིས་རྣམ་སྨིན་གྱི་འབྲས་བུ་ག་རེ་ཞུ་བ་ཅིག་འཇོམས་ཐུབ་པ་ཅིག་ལ་ཡ། དེ་ནི་བྱས་ལ་མ་བསགས་པ་ལབ་དགོས་རེད། བསགས་ལ་མ་བྱས་པ་ཟེར་དེ། ག་རེ་ཞུ་བ་ཅིག་ག་རེ་བསགས་ལ་མ་བྱས་པ་ཟེར་དེ་གཞི་བསམ་སྦྱོར་བ་མཐར་ཐུག་ཚང་བའི་སྒོ་ནས་དངོས་གཞིའི་གི་ལས་དེ་མ་བྱས་པ་བྱས། ཡིན་ན་ཡང་ད་དེའི་གི་ཅིག་ག་རེ་ཞུ་བ་རེད། གཞི་ལ་ཞུགས་པ་ཙམ་ཟེར་མ་རེད་པས། ད་དེ་འདྲའི་སྒོ་ནས་ག་རེ་ཞུ་བ་རེད་ཅིག་གཞི་བསམ་སྦྱོར་བ་མཐར་ཐུག་ཚང་བའི་སྒོ་ནས་མ་ཡིན་པ་བྱས། ཡིན་ན་ཡང་ད་དེ་གི་ཅིག་སྲོག་གཅོད་པའི་གི་གཞི་ལ་ཡང་ཞུགས་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་དངོས་གཞི་དང་འདྲ་བའི་རྣམ་སྨིན་གྱི་འབྲས་བུ་འབྱིན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་བཞག་དགོས་རེད་ཟེར་ལ་སོགས་པ་ད་གང་ལྟར་རྙོག་དྲ་མང་པོ་ཞིག་བཤད་འདུག་ད་དེ་རིང་འདི་ཚོ་བཤད་མི་དགོས་བྱས། 那还有一种情况是你有做，但是没有积聚。那这是指说，一种解释是说，因为透过了可能你造作了这样的恶行，但是因为透过了四力的如法的忏悔，所以你没有积聚，没有成为那样子的正行的恶业哦。那么再一种是，你有积聚，但是你未做，没有做，这样的一种情况是解释说，这句话是什么意思呢？就是你有积聚这种，比如说杀的业，那也会有这样的异熟果，但是呢，你却所谓的未做，这里指的是那个四种条件并没有完全具备等等。总之呢，针对这些有做有积聚，或者是有积聚没有做，有做没有积聚等等这一些呢，有很多不同的说法，蛮复杂的，大概就先提到这里。 ད་དེ་རིང་དུས་སང་ནས་ད་ག་ན་དོན་དག་རྡོག་རྡོག་འགྲོ་འདི། ཨ་ནི་ཅི། ག་རེ། རྣམ་སྨིན་མྱོང་ངེས་དང་། དཔེར་ན་ད་ད་གིན་ཞུས་པ་ནང་བཞིན་གྱི་རྣམ་སྨིན་མྱོང་བར་ངེས་པའི་ལས་གཅིག་དང་རྣམ་སྨིན་མྱོང་བ་མ་ངེས་པའི་ལས་གཅིག་རྣམ་པ་གཉིས་ཡོད་རེད། དེ་འདྲ་ཡིན་དུས་སང་ནས་རྣམ་སྨིན་མྱོང་བ་མ་ངེས་པའི་ལས་དེ་བཤགས་པ་བྱས་པ་ཡིན་ན། དེ་ནས་འདག་ཐུབ་ཀྱི་རེད། ད་དེ་ཀོ་དེ་བཤད་མི་དགོས་བྱས། ད་རྣམ་སྨིན་མྱོང་བར་ངེས་པའི་ལས་དེ། ད་བྱས་ཤིང་བསགས་པའི་ལས་དེ་བཤགས་པ་བྱས་ན་འདག་ཐུབ་ཀྱི་རེད་དམ་མ་རེད་ཟེར་དེ། ད་ཅིག་ག་རེ་དེ་གལ་ཆེན་པོ་རབ་ཅིག་དྲི་བ་རབ་གལ་ཆེན་པོ་རབ་ཅིག་ཆགས་ཏེ་ཡོང་གི་རེད་བསམ་དྲན་འདུག 所以刚刚谈到的这个叫不定业或者是定业哦，那不定业的话，的确透过了忏悔，它是可以清净的。那这里有一个很好的问题，也是值得我们去想的，就是那些所谓的定业哦，那么就是有做、有造作，而且有积聚了，这样的定业是否可以透过忏悔而清净呢？ དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ག་རེ་གསུངས་ཡོད་རེད་ཟེར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཐེག་དམན་གྱི་ལུགས་ལ་ཡང་དེ་ནས་མྱོང་ངེས་ཀྱི་ལས་དེ་ཚོ་བཤགས་པ་བྱས་པ་ཡིན་ན་ཡང་འབྲས་བུ་རྩ་བ་ནས་མྱོང་མ་དགོས་པ། རྣམ་སྨིན་གྱི་འབྲས་བུ་རྩ་བ་ནས་མྱོང་མ་དགོས་པ་བྱས་ཡོད་མ་རེད། ཡིན་ན་ཡང་མྱོང་ངེས་ཀྱི་ལས་དེ་ལ་བཤགས་པ་བྱས་པ་ཡིན་ན་ཕན་ཡོན་ཡོད་རེད། ག་རེ་རེད་ཟེར་ན། དེ་ནས་བཤགས་པ་མ་བྱས་པ་ཡིན་པ་ཡིན་ན། ད་བུ་ལོན་གྱི་སྐྱེད་འཕེལ་བ་ནང་བཞིན་ང་ཚོ་མི་གཅིག་ལ་བུ་ལོན་གཅིག་གཡར། བུ་ལོན་གཅིག་གཡར་ཡོང་དུས་ཙང་དང་པོ་བུ་ལོན་དེ་སྒོར་མོ་100་ཐམ་པ་མ་གཏོགས་གཡར་མེད་པས། དེར་སྐྱེད་ཀ་འཕེལ་ཡོང་དུས་ཙང་རྗེས་མ་སྒོར་མོ་1000་ཙམ་10000་ཙམ་དེ་འདྲ་ཆགས་འགྲོ་བ་རེད་པ། དེ་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཞུ་དགོས། སྡིག་པ་དེ་འཕེལ་ཡོང་དགོས་པ་རེད། དེ་ནས་དུས་ཙང་དེ་གི་དེ་འདྲ་བའི་གི་འཕེལ་བ་དེ་འགོག་ཡག་ལ་ཡང་ཕན་ཐོགས་ཡོད་རེད་དེ་འདྲ་གསུངས་རེད། ད་དེ་ཐེག་དམན་གྱི་ལུགས་ལྟར་བྱས་པ་ཡིན་དེ་འདྲ་ཞིག་འདྲ། 那么，按照第八世法王明珠多杰呢，他说，按照小乘的角度来讲，定业呢，透过忏悔，它是不可能完全的断除未来领受这种异熟果的可能哦，并不会完全不领受那样的异熟果是不可能的。但是呢，忏悔还是有用的，就像是如果不忏悔的话呢，那你这个罪业就会像累积，不断地累积，累积，像是利息一般哦。所以呢，要忏悔还是很重要，是有用的，它可以阻断这种罪业或者异熟果报的增长。 ད་ཐེག་པ་ཆེན་པོའི་ལུགས་ལ་ཡང་མྱོང་ངེས་ཀྱི་ལས་དེ་ཚོ་ཡིན་ན་ཡང་བཤགས་པ་བྱ་ཡ་ཡོད་པ་འདྲ་པོ་ཅིག་འདྲ་ཅིག་གསུངས་བཞག་མྱོང་ངེས་ཀྱི་ལས་དེ་ཚོ་བཤགས་པ་བྱ་ཡ་ཡོད་པ་རེད། 但是按照大乘来讲呢，定业也是可以被忏除清净的。 ད་འོ་ན་ཅིག་ང་རང་ཚོས་དེ་འབྲས་བུ་ཆུད་མི་ཟ་བ་ཟེར་ཅིག་སྐད་ཆ་བཤད་ཡོད་རེད་པ། ལས་ཀྱི་འབྲས་བུ་ཆུད་མི་ཟ་བའི་སྐད་ཆ་བཤད་ཡ་དེ་ག་རེ་ཟེར་ན། བཤགས་པ་མ་བྱས་པ་ཡིན་ན་ཨ་ནི་ཁོ་རྒྱུ་ཡི་ས་བོན་དེ་ནུས་པ་ཅན་ས་བོན་སྟོབས་དང་ལྡན་པ་ཡིན་པ་ཡིན་དུས་ཙང་དེ་ལ་བརྟེན་ནས་ཅིག་འབྲས་བུ་མྱོང་ངེས་པ་རེད། བཤགས་པ་བྱས་པ་ཡིན་ན་ཨ་ནི་ཁོ་ག་རེ་ཟེར་ཅིག་ས་བོན་ནུས་མེད་དུ་བྱས་འགྲོ་གི་ཡོད་པ་ཡིན་ཙང་ནི་འབྲས་བུ་མྱོང་དགོས་མ་རེད། ཡིན་ན་ཡང་ད་སོ་སོའི་གི་སྡིག་པའི་ལས་དཔེ་ཆེན་པོ་ཞེ་པོ་ཅིག་བསགས་ཡོད་པ་ཡིན་ན། སྡིག་པའི་ལས་སྟོབས་པོ་ཆེ་ཞེ་པོ་ཅིག་བསགས་ཡོད་པ་ཡིན་པ་ཡིན་ན། དེ་བཤགས་སྦྱོང་བྱེད་པའི་སྐབས་ལ་ཡང་བཤགས་སྦྱོང་གི་སྟོབས་ཤིན་ཏུ་ཆེ་བ་ཅིག་དང་། བཤགས་སྦྱོང་གི་གཉེན་པོ་དེ་ཡུན་རིང་དུ་བསྟེན་དགོས་རེད་གསུངས། ང་ཚོ་ད་ག་ཟེ་ཅིག་བཤགས་པ་བྱས་པ་ཙམ་ཞིག་གིས་དག་འགྲོ་ཡ་ཅིག་སྐར་མ་ཁ་ཤས་ཅིག་བཤགས་པ་བྱས་པ་ཙམ་དག་འགྲོ་བ་མ་ཡིན་པ། བཤགས་སྦྱོང་གི་ཡུན་རིང་དུ་བྱེད་དགོས་རེད། དེ་ཡང་ནམ་རྒྱུན་དཔེ་མཚོན་རུ་བཞག་དུས་ཙང་ནས་དེ་ནས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་དེ། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་དེ་རྒྱལ་པོ་དཔའ་བ་སྦྱིན་གྱིས་བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་དེ་བཀྲོངས་སོང་བ། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་དེ་བཀྲོངས་ཡོང་དུས་ཙང་ནས་ཁོས་ཀྱི་མཆོད་རྟེན་བརྩིགས་ནས། ལོ་བྱེ་བ་ཕྲག་ལྔ་ཡི་བར་དུ། ལོ་བྱེ་བ་ཕྲག་ལྔ་ཡི་བར་དུ་དེ་མཆོད་རྟེན་བརྩིགས་ནས་ལོ་བྱེ་བ་ཕྲག་ལྔ་ཡི་བར་དུ་ཉི་མ་རེ་ལ་ཡང་དུས་གསུམ་དུ་སྡིག་སྦྱོང་བྱས་པ་རེད། དུས་གསུམ་གསུམ་སྡིག་སྦྱོང་བྱས། བྱས་པ་ཡིན་ན་ཡང་དེ་ནས་ཚེ་འཕོས་ནས་དམྱལ་བ་མནར་མེད་ལ་ལན་གཅིག་སྐྱེས་སོང་རེད། དེ་འདྲའི་སྐད་ཆ་བཤད་ཡ། ད་དེ་ག་རེ་ཟེར་ན། དེ་ནས་ག་རེ་ཞུ་རེད། ཡུལ་གཉན་པོ་ཞེ་པོ་ཅིག་ཁོ་རང་གིས་བྱང་ཆུབ་སེམས་དཔའ་ཅིག་བཀྲོངས་པ་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ཁོ་རང་བཤགས་པ་ད་བྱས་ཡོད་རེད། བཤགས་པ་བྱས་པ་ཡིན་ན་ཡང་དེ་ནས་ག་རེ་ཞུ་རེད་ཅིག་ད་དུང་ཡང་དམྱལ་བ་མནར་མེད་ལ་ལན་གཅིག་སྐྱེ་དགོས་པ་འདྲ་པོ་ཅིག་དེ་འདྲ་ཅིག་བྱུང་བ་རེད། ད་དེ་ག་རེ་ཟེར་ན་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། སོ་སོའི་སྡིག་པ་སྟོབས་པོ་ཆེ་ཞེ་པོ་ཅིག་བསགས་ཡོད་པ་ཡིན་པ་ཡིན་ན་ཨ་ནི་དེ་སྡིག་པ་དེ་ག་རེ་ཞུ་བཤགས་པའི་སྐབས་ལ་ཡང་ག་རེ་ཞུ་བཤགས་བྱེད་ཀྱི་གཉེན་པོ་དཔེ་སྟོབས་ཤིན་ཏུ་ཆེ་བ་ཅིག་བསྟེན་དགོས་རེད། ད་ག་ནང་བཞིན་དེ་ཡང་ཡུན་རིང་དུ་དཔེ་བཤགས་པ་བྱེད་དགོས་རེད་གསུངས་པ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་འདི་ཚོ་ཡང་གལ་ཆེན་པོ་རེད་ཡིན་ས་རེད་བསམ་དྲན་གྱི་ཡོད། 那针对于一句话，但如果说按照大乘来讲说，哦，这个定业它是透过忏悔也是可以清净的，但是呢，如果这样子讲的话，一句话说，那果报是一定会领受的，或者说业报真实不虚这句话，那是不是就没道理了呢？其实并不是的，这是指说所谓的果报真实不虚，因果真实不虚哦，这是指如果你不忏悔的时候，这个种子，恶业种子的力量还在，那么这个果报就是真实不虚，它一定会实现。但如果你忏悔的话，这个种子，恶业的种子，它就不再有力量了，那就不会领受那样的果报了。所以是这样的解释的。但是呢，如果说造作的是一个非常大的一种重的、深重的罪业的话，那忏悔就必须要非常有力、非常强而有力的忏悔，而且要非常长的时间来忏悔，不然几分钟的忏悔是不可能将它净除清净的。 མེ་ཏོག་ཟླ་མཛེས། 比如说有一个叫梅多达兹的菩萨， སྒམ་པོ་པ། 他是冈波巴大师过去生中，他是一个菩萨哦，叫梅多达兹的菩萨，他被一个国王呢杀了。那么这个国王呢，接着他就花了非常非常长的时间，然后非常长非常长的几大劫的时间，不断的忏悔，然后呢，在佛塔前不断的做献供、做忏悔，佛塔前不断的三时做忏悔，但最终他还是投生到地狱一生。那么换句话说，这个代表告诉我们说，如果是这种杀生极大的罪业，就像这里杀了一个菩菩萨的时候，那他就算极大长时间的忏悔，这个故事在告诉我们这个的重要性，就是要长时间而且强而有力的忏悔才有可能达成。 Extremely powerful and we need to apply it for a long time. ད་ནང་བཞིན་དཔེར་ན་བྱང་ཆུབ་སེམས་དཔའ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་བྱང་ཆུབ་སེམས་དཔའ་ལ་ཡ། དེ་ནས་ག་རེ་ཞུ་དགོས་རེད། རྩ་ལྟུང་བྱུང་བ་ཡིན་པ་ཡིན་ན་རྩ་ལྟུང་བྱུང་བ་ཡིན་ན་བཤགས་པ་བྱས་ན་འདག་ཡ་ཡོད་རེད། འདག་ཡ་ཡོད་རེད་དེ་ཡིན་ན་རྩ་ལྟུང་གཅིག་བྱུང་བ་ཡིན་པ་ཡིན་ན་ཚེ་དེ་ལ། དེ་ནས་ག་རེ་ཞུ་དགོས་རེད་ད་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་མེད་པ་འདྲ་ཅིག་དེ་འདྲས་གསུང་གི་ཡོད་རེད། ཚེ་དེ་ལ་ཡ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་མེད་པ་འདྲ་ཅིག་འོ་ད་དེ་འདྲས་གསུང་ཡ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ལ་སོགས་པ་ད་དེ་འདྲས་ཀྱི་རྣམ་གཞག་མང་པོ་ཅིག་ཞུ་ཡ་ཡོད་ས་རེད། 同时呢，有一种说法，对于一个菩萨来说，如果他犯了根本的堕罪，他透过忏悔还是可以清净的，但是呢，他在今生就没有办法成佛，是有这样的说法。 ད་མདོར་ན། ལས་དགེ་སྡིག་ཟེར་ཡ་དེ་ངས་དེ་རིང་འདིར་བཤད་པ་ནང་བཞིན་གྱི་བཅད་བཅད་ཁྲིག་ཁྲིག་ཟེར་མ་རེད་པས། ད་བོད་སྐད་ལ་བཅད་བཅད་ཁྲིག་ཁྲིག་ཟེར་ད་ཐིག་བརྒྱབ་བཞག་པ་ནང་བཞིན་དཔེ་ག་ཚོད་ཏག་ཏག་དེ་འདྲས་ཅིག་ཡོད་མ་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་ཅིག་ལས་དགེ་སྡིག་ཟེར་ཡ་དེ་དཔེ་རྙོག་དྲ་ཚ་པོ། དེ་ནས་ག་རེ་ཞུ་དགོས་རེད་ཅིག་ཁ་སང་ཞུས་པ་ནང་བཞིན་གྱི་མི་གཅིག་གིས་ལྷག་པར་དུ་དཔེར་ན་ག་རེ་ཞུ་དགོས་རེད་ཅིག་ག་རེ་གོ། བདག་འབྲས་བདག་པོའི་འབྲས་བུ་ཟེར་ཡ་དེ་ང་ཚོས་ལས་ཀྱི་འབྲས་བུའི་ནང་བདག་པོའི་འབྲས་བུ་ཟེར་ཡ་དེ་ཐུན་མོང་གི་ལས་གཙོ་ཆེ་གི་རེད་དེ་འདྲ་གསུངས་འདུག་བ། བདག་པོའི་འབྲས་བུ་ཟེར་ཡ་དེ་ཐུན་མོང་གི་ལས་གཙོ་ཆེ་གི་རེད། དེ་ཡིན་པས་དེང་སང་འཛམ་བུ་གླིང་ལ་ཡ་ལོག་ལྟ་ཅན་མང་པོ་ཡོད་རེད། ལོག་པར་ལྟ་བའི་གི་ལོག་ལྟ་ཅན་མང་པོ་ཡོད་པ་ཡིན་དུས་ཙང་དེའི་སྟོབས་ལ་བརྟེན་ནས་ཡང་ཁོ་ག་རེ་ཞུ་དགོས་རེད་ཅིག་ཐུན་མོང་གི་ལས་དེ་ཡང་ལོག་ལྟ་དེ་ཤུགས་ཆེ་ཡོད་པ་ཡིན་དུས་ཙང་དེ་ལ་བརྟེན་ནས་ཡང་བདག་པོའི་འབྲས་བུ་དེ་ཚོ་ཡང་དེ་ཟིག་ག་རེ་ཞུ་དགོས་རེད། ལོག་ལྟའི་གི་བདག་འབྲས་ལ་ལོངས་སྤྱོད་ཡ་རེད་པ་དེ་འདྲས་ཡོང་བསྡད་ཡོད་རེད། གང་ལྟར་ཡང་ལས་རྒྱུ་འབྲས་ཟེར་ཡ་དེ་ཅིག་ང་ཚོས་ནམ་རྒྱུན་བསམ་བློ་བཏང་དུས་ཙང་ནས་བསམ་བློ་སྟབས་བདེ་པོ་རེད་ཅིག་ཚེ་འདི་གི་བསམ་བློ་བཏང་བྱས་མང་ཆེ་ཅིག་ད་འདི་ག་རེ་ཞུ་དགོས་རེད། ཚེ་སྔོན་མ་དང་ཚེ་རབས་སྔོན་མ་དང་དེ་ཚོ་ལ་ཡ་བསམ་བློ་མ་བཏང་བྱས་ད་རེས་ཚེ་འདི་ལ་ཡ་ཁོས་ཡག་པོ་བྱས་རེད། དགེ་བ་ཞེ་པོ་བསགས་རེད་དེ་ཡིན་ནའི་ཁོ་ལ་ཡ་སྐྱིད་པོ་ཡོང་གི་མི་འདུག་ཁོ་སྡིག་པ་བྱས་རེད་དེ་ཡིན་ནའི་ཁོ་ལ་སྡུག་བསྔལ་ཡོང་གི་མི་འདུག་ཟེར་རེད་ཅིག་ད་དེ་རིང་ཅིག་ཁོ་ཐད་ཀ་ཐད་ཀ་བསམ་བློ་རེ་བཏང་དེར་བ་ལས་སླ་པོ་རེད་ཅིག་ད་ག་ནང་བཞིན་གྱི་མཚམས་མཚམས་ལས་རྒྱུ་འབྲས་ཟེར་ཡ་དེ་མི་དང་མི་ང་དང་ཁོ་ཟེར་རེད་དེ་འདྲས་ཀྱི་བར་དུ་ལས་རྒྱུ་འབྲས་ཀྱི་ག་རེ་ཞུ་དགོས་རེད་ད་སར་ཀལ་ཟེར་བ་རེད་ད་ཅིག་ལས་རྒྱུ་འབྲས་ཀྱི་འཁོར་ལོ་རུ་དེ་ང་དང་ཁྱོད་བར་དུ་མ་གཏོགས་འབྲེལ་བ་མེད་པའི་བཟོ་ཅིག་བསམ་བཏང་བསྡད་ཡོད་རེད། དེ་འདྲས་མ་ཡིན་པ་ལས་རྒྱུ་འབྲས་ཟེར་ཡ་དེ་ད་གང་ལྟར་ཅིག་ཆུང་ས་ནས་བཤད་ན་འཛམ་བུ་གླིང་། ཆེ་ས་ནས་བཤད་ན་ད་ནི་ག་རེ་ཞུ་སྟོང་གསུམ་མི་མཇེད་འཇིག་རྟེན་གྱི་ཁམས་ད་དེ་ལས་ཕར་རྒྱ་ཆེ་ནས་ད་གང་ལྟར་འཇིག་རྟེན་གྱི་ཁམས་ག་རེ་ཞུ་རེད་ད་ཅིག་པའི་སྣོད་ཀྱི་འཇིག་རྟེན་གྱི་ག་རེ་ཞུ་མི་འཇིག་རྟེན་གྱི་ཁམས་ཐམས་ཅད་དང་ཨ་ནི་ཅིག་སེམས་ཐམས་ཅད་དང་འབྲེལ་བ་ཡོད་བསྡད་པ་འདྲ་པོ་ཅིག་ཕན་ཚུན་འབྲེལ་བ་ཆགས་བསྡད་ཡ་འདྲ་པོ་ཅིག་གཅིག་གིས་གཅིག་ལ་གཅིག་ལྟོས་ཀྱི་འབྲེལ་བ་གྲུབ་བསྡད་པ་འདྲ་པོ་འདི་ཞིག་རེད་ཤག་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཅིག་གི་འབྲས་བུ་ཅིག་ཡོང་བར་བྱས་པ་ལ་ཡ། ད་དེ་ཅིག་སྐོར་ར་ཞེ་པོ་ཅིག་བརྒྱབ་བྱས་དེ་དཔེ་ག་རེ་ཞུ་དགོས་རེད་དེ་ག་རེ་ཞུ་དགོས་ད་དེ་སི་ཊེབ་ཟེར་མ་རེད་བརྒྱུད་རིམ། བརྒྱུད་རིམ་བསམ་གྱིས་མི་ཁྱབ་པའི་ད་བརྒྱུད་རིམ་མང་པོ་ཞེ་པོ་ཅིག་བརྒྱུད་བྱས་འགྲོ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ཅིག་ང་ཚོས་ནམ་རྒྱུན་བསམ་བཏང་བསྡད་པ་ནང་བཞིན་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་དང་ཅིག་ག་རེ་ཞུ་དགོས་རེད། ད་དེ་འདྲ་ཞིག་མེད་པ་རེད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་ཀྱི་ཅིག་ག་རེ་ཞུ་དགོས་རེད། ཐུགས་བསམ་རྒྱ་ཆེ་ས་ནས་བསམ་གཏོང་ག་དེ་གལ་ཆེན་པོ་ཡིན་ས་རེད། 所以这几天我们谈到了所谓的业力因果的部分，那么但这些内容都不是死板板，而且不是那么简单的这样的教条式的讲法，都不是的。就像最开始我提到的，那业力因果是一个非常复杂的一个情况。那么等等，就好像现在来说，邪见是现在普遍的一种情况，那么这也可以说是我们一种共业。那么在解脱庄严宝论里面也特别提到说，增上果，也就是一种果报，那这是我们的共业比较强的一种。那么，那现在的情况也就是这样的，邪见也是比较多。那总之，很多人在谈到这个业力的时候，都想得太简单，都想的就是今生，看到的也就是今生的范围。那因此就会有人怀疑说，哎，这个人怎么今生做了很多好事，但结果下场那么惨？或者这个人做了很多坏事，但结果过得却非常的好。但或者呢，有的人也会误解业果呢，是觉得说，会觉得业力因果就是发生在我跟对方，就是比如说我跟其他另外一个人之间的这种一种循环哦。但其实这也都不是的。业力因果它牵涉的层面是非常非常广的，它不只是我们整个地球而已，甚至是整个宇宙，甚至是三千大千世界，都是息息相关的。这个业力它涵盖的范围是如此之大，如此之广，所以呢，大家以后在谈业力因果的时候，也不要局限在就是你跟某个人之间的关系，或者是今生的关系，今生的情况而已。它是心要放大，然后要是去深思熟虑，这是很重要的。 ད་མདོར་ན་ང་ཚོ་ཚང་མ་ལོ་མདོར་ན། དེ་ནི་བདེ་སྡུག་གི་འབྲེལ་བ་གྲུབ་བསྡད་པ། བདེ་སྡུག་ཤུགས་རྐྱེན་དེ་གཅིག་གིས་གཅིག་ལ་ཐེབས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ལྷག་པར་དེང་སང་འཛམ་བུ་གླིང་གཅིག་ག་འདྲ་ཆ་འཕྲིན་གྱི་དུས་རབས། Information era རེད་པ། དེ་ཚོ་ཡིན་ཙང་། དེ་གིས་ང་རང་ཚང་མ་ལ་close together་གསུངས་པ་རེད་པས། སྔར་ལས་ཀྱང་ཐག་ཉེ་རུ་ཕྱིན། སྔར་ལས་ཀྱང་དཔེ་ཅིག་ག་རེ་ཟེར། འབྲེལ་ཐག་ཉེ་རུ་ཕྱིན་ཡོད་རེད། དེའི་རྒྱུ་མཚན་དེ་ང་ཚོ་གསལ་པོ་ཞེ་དྲག་ཆགས་ཡོད་རེད། ད་དེ་ཡིན་དུས་ཙང་ད་དེ་ལ་བདེ་སྡུག་གི་འབྲེལ་བ་ནི་གྲུབ་བསྡད་པ་བྱས། གཅིག་གིས་གཅིག་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་པ་བྱས། ད་ཤུགས་རྐྱེན་ཐེབས་ཀྱི་ཡོད་པ་ཡིན་དུས་འགན་འཁུར་དགོས། འགན་འཁུར་བ་བྱས་པ་ལ་ཡ། སྙིང་རྗེ་གི་སེམས་མེད་ན། ཕན་ཚུན་ཕན་ཚུན་ལ་བྱམས་པ་དང་བརྩེ་བའི་སེམས་མེད་པ་ཡིན་ན། ཨ་ནི་དེ་འགན་འཁུར་མ་རེད་པ། དེ་བརྩེ་བའི་སེམས་ཟེར་ཡ་དེ་གལ་ཆེན་པོ་ཞིག་ཆགས་ཏེ། དེ་ཅན་འགན་འཁུར་སྐྱེས་པ་ཆགས། བརྩེ་བའི་སེམས་ཟེར་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བརྩེ་བའི་སེམས་ཅིག་ཡོད་པ་ཡིན་ན་ང་ཚོ་གཅིག་གཅིག་ལ་གང་ལྟར་ཕན་ཐོགས་ཆེན་པོ་ཅིག་ཆགས་ཏེ་ཡོད་རེད། ད་ད་ག་ནང་བཞིན་གྱི། ད་གནད་འགག་རེད་པ། དེ་ལས་རྒྱུ་འབྲས་ཀྱི་བླང་དོར་ཕྲ་ཞིང་ཞིབ་པ་ཟེར་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ང་ཚོས་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞེ་དྲག་རེད། ད་ཡིན་པས་ནས་གནད་འགག་རེད་པ་དེ་བཀའ་བརྒྱུད་གོང་མ་རྣམས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལས་རྒྱུ་འབྲས་ལ་བླང་དོར་བྱེད་ཡ་གནད་འགག་དེ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ཨ་ནི་ག་རེ་ཞུ་རེད་ཟེར་ན། རང་གི་སྐྱོན་ནས་ལྟ་བ་དང་གཞན་གྱི་ཡོན་ཏན་གྱི་ཆ་ནས་ལྟ་བ་དེ་གལ་ཆེན་པོ་རེད་གསུངས། ག་རེ་རེད་ཟེར་ན། ད་གཞན་གྱི་སྐྱོན་རྐྱང་རྐྱང་སྒྲུང་བསྡད་ན་ད་ནི་ཕལ་ཆེར་དགེ་སྡིག་བླང་དོར་བྱེད་ཟེར་དེ་ང་དཀའ་ལས་ཁག་པོ་ཞེ་དྲག་རེད་པ། དེ་འདྲ་ཡིན་དུས་ཙང་རང་གི་སྐྱོན་ནས་ལྟ། རང་ལ་སྐྱོན་ག་རེ་ཡོང་གི་ཡོད་མེད། ད་དེ་ཡང་ཅིག་སྐྱོན་ནས་ལྟ་ཟེར་ཡ་དེ་སོ་སོ་ལ་criticizing་བྱས་བསྡད་པ་ཅིག་སོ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 ་ལ་ཡ་སྡུག་ཅག་བྱས་བསྡད་པ། སོ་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 ལ་སྨད་ར་བབས་བསྡད་པ་དེ་འདྲ་མ་ཡིན་པ། སོ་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 ལ་ཤ་ཚ། སོ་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 ལ་སྙིང་རྗེ། སོ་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 ལ་ཡ་བརྩེ་བ་བཞག་པའི་ཐོག་ནས། འོ་ད་དེ་ག་རེ་ཟེར་ཅིག་ང་ལ་གནས་ཚུལ་ག་རེ་ཡོང་གི་འདུག Problem་ག་རེ་ཡོང་གི་འདུག་དེ་འདྲ་བྱས་ཤ་ཚ་སྙིང་རྗེ་བའི་ཐོག་ནས་དེ་བྱས་ར་མ་གཏོགས་ཡང་སོ་སོ་སྡུག་པོ་དང་ང་ལས་སྡུག་ག་ང་ལས་ངན་པ་ཟེར་ར་དེ་འདྲའི་སྐད་ཆ་མ་རེད། དེ་གཅིག་རེད། གཞན་གྱི་ཡོན་ཏན་གྱི་ཆ་ནས་བལྟས་ནས། གཞན་གྱི་བཟང་པོའི་ཡོན་ཏན་གྱི་ཆ་ནས་བལྟས་ནས། ཨ་ནི་དེ་དག་ལ་ཡང་གུས་བརྩི་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་གང་ལྟར་རང་གི་སྐྱོན་ནས་ལྟ་བ་དང་གཞན་གྱི་ཡོན་ཏན་གྱི་ཆ་ནས་ལྟ་བ་དེ་བྱུང་བ་ཡིན་པས་ན། ཨ་ནི་རང་གི་ངང་གིས་ཅིག་དགེ་སྡིག་སྤང་བླང་ཟེར་ཡ་དེ་ཡག་པོ་ཅིག་ཡོང་ཡ་ཡིན་པ་ཅིག་མ་གཏོགས་པའི་སོ་སོ་ང་རྒྱལ་ཞེ་པོ་བྱས། མི་གཞན་དག་སྐྱོན་གྱིས་ང་བལྟས་བསྡད་ན། ཨ་ནི་དགེ་སྡིག་སྤང་བླང་བྱས་ཟེར་དེ་དུས་ནམ་ཡང་ཡོང་ཡ་མེད་པ་དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བལྟས་ནས། ཨ་ནི་ཚང་མས་ཀྱིས་དེ་ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། ཨ་ནི་དུས་ཚོད་འདི་ཏོག་ཙམ་ཟག་སོང་། ཡིན་ན་ད་དེ་ཁྱད་པར་མི་འདུག་ག་ང་ཚོ་བོདྷ་ག་ཡ་ལ་བསྡད་དུས་ཡོད་ཙང་ཞེ་དྲག་ཞེ་དྲག་ཁྱད་པར་མི་འདུག 那么总而言之呢，我们现在每一个人与人之间也好，整个生命之间都是息息相关的，我们苦乐也都是相依相存的。而且我们现在活在一个所谓的网络资讯的时代哦，大家关系是更加的紧密的。换句话说，我们也都有一种责任，而你认不认为自己有责任，就在于自己关不关心这一切，你是不是真的有悲心、有慈心，去在乎跟关心周遭的其他的生命。那因为如果一个人他不关心的时候，漠视的话，你也不觉得自己会有责任了。所以，总之呢，我们学习整个这一段业力因果的部分的重点，就像我最开始有提到，首先并不是学了之后你就可以完全明了因果，那是不可能的。除了佛之外哦，没有人能够完全知道因果。但是呢，按照噶举祖师告诉我们的，学习因果的重点，它是在教导我们，就是要看到自己的过失，并且要看到别人的功德，是这样子的。那么不然呢，只是学了因果之后就去看别人的哪里错，哪里做的不对，那这是没有任何意义的，是要看自己的过失。但所谓的看自己的过失，也并不是就开始批评自己，开始自残，觉得自己很糟糕、很不好，也并不是这样子的，而是带着一种悲心，然后一种积极的心，看到自己的过失而加以改进，这是最重要的。所以，看自己的过失，并且看到他人的德行，看到别人的功德，换句话说，就是尊重他人，这是很重要的。那么，如果有这样子的可以反省，同时可以赞叹他人的功德的话，那自然你就能够止恶跟行善了。不然呢，总是很傲慢的，哦，我学了一些因果的道理，然后就去看别人的这种指责别人的这个那个的话，那你是不可能真正做到止恶行善的。那么，总之大概是这样子。那么，因为时间的关系，也超过了一些时间，不过我们就是在菩提伽耶嘛，这里时间总是会不太准时，会超过的。那今天就讲到这里。